གསུམ་པ་བརྗོད་བྱ་དང་རྗོད་བྱེད་རྟོགས་པའི་ཚུལ་ལ། བརྗོད་བྱ་ཟེར་ན་དོན་དག་རེད། རྗོད་བྱེད་ཟེར་ན་མིང་རེད། ད་ལྟ་མིང་དོན་རྟོགས་པའི་ཚུལ་བཤད་པ་ལ། རྩ་བའི་ས་བཅད་གསུམ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་གསུམ། ཨ་ནི་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་པ་ལ་རྩ་བའི་ས་བཅད་གཉིས། རང་མཚན་བརྗོད་བྱར་འདོད་པ་ཟེར་དུས། མིང་བཏགས་ས་དེ་རང་མཚན་ཡིན་པར་ཁས་ལེན་མཁན་གཅིག་བྱུང་རེད། དེ་ནས་སྤྱི་བརྗོད་བྱར་འདོད་པ་ཟེར་དུས། དེ་ནས་དེ་རེད་ཁ། འདི་ལ་ད་འདི་བཤད་འགྲོ་དུས་གང་ལ། དཔེར་ན་གསུམ་པ་བརྗོད་བྱ་རྗོད་བྱེད་རྟོགས་པའི་ཚུལ་ལ་ཟེར་དུས། མིང་དང་དོན་གཉིས་རྟོགས་པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་དང་གསུམ་ལས་ཟེར། ཨ་ནི་དང་པོ་གཞན་ལུགས་དགག་པ་ལ། དེ་ནས་རྩ་བའི་ས་བཅད་གཉིས་ཡོད། རང་མཚན་བརྗོད་བྱར་འདོད་པ་དགག་པ་དང་། སྤྱི་བརྗོད་བྱར་འདོད་པ་དགག་པ་གཉིས་ཡོད། རང་མཚན་བརྗོད་བྱར་འདོད་པ་ཙམ་མ་རེད། རང་མཚན་བརྗོད་བྱར་འདོད་པ་དགག་པ། ད་རང་མཚན་བརྗོད་བྱར་འདོད་པ་དགག་པ་ཟེར་ན། རང་མཚན་ཟེར་མཁན་དེ་མིང་བཏགས་ས་ཡིན་པར་ཁས་ལེན་པའི་གྲུབ་མཐའ་དེ་བཀག་པ་རེད། ཨ་ནི་རང་མཚན་བརྗོད་བྱར་འདོད་པ་དགག་པ། སྤྱི་བརྗོད་བྱར་འདོད་པ་དགག་པ་ཟེར་དུས། མིང་བཏགས་ས་དེ་སྤྱི་ཡིན་ཟེར་ནས་ཁས་ལེན་པའི་གྲུབ་མཐའ་དགག་པ་རེད། དཔེར་ན་ཀ་བ་ཟེར་མིང་བཏགས་ས་དེ་ཀ་བ་རང་མཚན་ཡིན་ཟེར་གྱི་རེད། དེ་ནས་བུམ་པ་ཞེས་མིང་བཏགས་ས་དེ་བུམ་པ་རང་མཚན་ཡིན་ཟེར་གྱི་རེད། ཁ་ཤས་ཟེར་དུས་བུམ་པའི་སྤྱི་དངོས་པོ་བ་དེ་བུམ་པ་ཞེས་པའི་མིང་བཏགས་ས་ཡིན་ཟེར་གྱི་རེད། ཀ་བའི་སྤྱི་དངོས་པོ་བ་དེ་ཀ་བ་ཞེས་པའི་མིང་བཏགས་ས་ཡིན་ཟེར་གྱི་རེད། བྱས་ཙང་རང་མཚན་བརྗོད་བྱར་འདོད་པ་དགག་པ་ཟེར་དུས། དེ་ནས་རང་མཚན་དེ་མིང་བཏགས་ས་ཡིན་པར་ཁས་ལེན་པའི་གྲུབ་མཐའ་བཀག་པ་རེད། སྤྱི་བརྗོད་བྱར་འདོད་པ་དགག་པ་ཟེར་ན། སྤྱི་དེ་མིང་བཏགས་ས་ཡིན་པར་ཁས་ལེན་པའི་གྲུབ་མཐའ་བཀག་པ་རེད། གཉིས་ཡོད་པའི་ནང་ནས་རང་མཚན་ལ་ཡང་ཟེར། རང་མཚན་བརྗོད་བྱར་འདོད་པ་དགག་པ་ལ་ཡང་ནང་གསེས་ས་བཅད་གཉིས་ཟེར་བ་རེད། རང་མཚན་ལ་ཡང་ཟེར་ནས། དེ་ནས་འང་སྒྲ་དེ་གིས་སྤྱི་བརྗོད་བྱར་འདོད་པ་མ་ཚད། མར་དེ་རེད། གཞན་ལུགས་དགག་པ་ལ་རང་མཚན་བརྗོད་བྱར་འདོད་པ་དགག་པ་དང་། སྤྱི་བརྗོད་བྱར་འདོད་པ་དགག་པ་གཉིས་ཡོད་པ་མ་ཟད། རང་མཚན་བརྗོད་བྱར་འདོད་པ་དགག་པ་ལ་ཡང་ནང་གསེས་ས་བཅད་གཉིས་ཡོད་ཟེར་བ། ཕྱི་རོལ་གྱི་དོན་རང་མཚན་བརྗོད་བྱར་འདོད་པ་དགག་པ། ཤེས་པ་རང་མཚན་བརྗོད་བྱར་འདོད་པ་དགག་པ་ཟེར་བ་རེད། དགག་པ་དེ་ཤུགས་ལ་བཤད་སོང་རེད། དེ་སྦྱར་དགོས་རེད། ཕྱི་རོལ་གྱི་དོན་རང་མཚན་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་མིང་བཏགས་ས་ཡིན་ཟེར་ནས་ཁས་ལེན་པ་དགག་པ་ལ། ཕྱི་རོལ་གྱི་དོན་རང་མཚན་བརྗོད་བྱར་འདོད་པ་དགག་པ་ཟེར་བ་རེད། ཤེས་པ་རང་མཚན་བརྗོད་བྱར་འདོད་པ་དགག་པ་ཟེར་དུས། སེམས་དེ་མིང་བཏགས་ས་ཡིན་པར་ཁས་ལེན་པའི་གྲུབ་མཐའ་བཀག་པ་ལ། ཨ་ནི་ཤེས་པ་རང་མཚན་བརྗོད་བྱར་འདོད་པ་དགག་པ་ཟེར་བ་རེད། ད་ང་རང་ཚོ་འདི་ལ་བརྗོད་བྱ་ཟེར་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་རེད། རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ། སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་བཀག་པ། རང་མཚན་ལ་ཡང་ཕྱི་རོལ་གྱི་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ། ཤེས་པ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ་ཟེར་བ་རེད། ད་ད་རེས་སྐབས་ཐོག་ལ་བརྗོད་བྱ་ཟེར་ཏེ་མིང་བཏགས་ས་ལ་ངོས་བཟུང་ན་འགྲིག་གི་ཡོད་རེད། དེ་འདྲ་གཉིས་ཡོད་པ་ལས་དང་པོ། ཕྱི་རོལ་གྱི་དོན་རང་མཚན། ཨ་ནི་མིང་བཏགས་ས་ཡིན་པར་ཁས་ལེན་པ་དགག་པ་ལ་ལབ་ནའི་འགྲིག་གི་རེད། ཕྱི་རོལ་གྱི་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ་ལ་ལབ་ནའི་འགྲིག་གི་རེད། དེ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། དེ་ནས་འདོད་པ་བརྗོད་པ་དང་དེ་དགག་པ་གཉིས། དེ་གཉིས་ཡོད་པའི་ནང་ནས་དེ་ནས། གཉིས་ཡོད་པའི་ནང་ནས་དང་པོ་དེ་ནི་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བ་རེད། ད་དེ་ན་དང་པོ་ནི་ཟེར་ན་དང་པོ་ཕྱི་རོལ་གྱི་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ་ལ། ས་བཅད་གཉིས། འདོད་པ་བརྗོད་དེ་དགག་པ་གཉིས། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད། དང་པོ་རྩ་བ་ནི་ཟེར་བ་རེད། བུམ་པ་ལ་སོགས་དོན་རང་མཚན་བརྗོད་བྱ་ཡིན་ཞེས་འགའ་ཞིག་སྨྲ་ཟེར་ཏེ། བུམ་པ་ལ་སོགས་པའི་དོན་རང་མཚན་ཟེར་ན་ཕྱི་རོལ་གྱི་དོན་རང་མཚན་ཟེར་བ་རེད། བུམ་པ་དེ་དཔེ་རེད། དཔེ་ཡིན་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་བརྗོད་བྱ་ཡིན་ཟེར་ན། ཨ་ནི་མིང་བཏགས་ས་རེད་ཟེར་བ། དཔེར་ན་བུམ་པ་རང་མཚན་དེ་བུམ་པ་ཞེས་པའི་མིང་བཏགས་ས་རེད། ཀ་བ་རང་མཚན་དེ་ཀ་བ་ཞེས་པའི་མིང་བཏགས་ས་རེད། ཨ་ནི་མེ་ཟེར་མཁན་དེ་མེ་རང་མཚན་དེ་མེ་ཞེས་མིང་བཏགས་ས་རེད། ཆུ་རང་མཚན་པ་དེ་ཆུ་ཞེས་མིང་བཏགས་ས་རེད་ཟེར་བ་རེད། དཔེར་ན་དེ་སུ་ཁོ་ཚོས་རྒྱུ་མཚན་དེ་ཤེས་པ་རེད། བུམ་པ་རང་མཚན་བུམ་པ་ཞེས་པའི་མིང་བཏགས་ས་རེད། ག་རེ་རེད་ཟེར་ན། བུམ་པ་འཁྱེར་ཤོག་ལབ་དུས་ལམ་སང་ཆུ་སྐྱོར་ཐུབ་མཁན་སྣོད་དེ་འཁྱེར་ཡོང་གི་འདུག་ཨང་ཟེར་གི་རེད། ད་ག་ནང་བཞིན་མེ་རང་མཚན་དེ་མིང་མེ་ཞེས་མིང་བཏགས་ས་རེད། ག་རེ་རེད་དུས་མེ་འཁྱེར་ཤོག་ལབ་དུས་ལམ་སང་སྲེག་ནུས་མཁན་དེ་འཁྱེར་ཡོང་གི་འདུག་ཨང་ཟེར་གི་རེད། ཨ་ནི་ཆུ་དེ་ཆུ་རང་མཚན་པ་དེ་ཆུ་ཞེས་མིང་བཏགས་ས་རེད། ག་རེ་རེད་ཟེར། ཆུ་འཁྱེར་ཤོག་ལབ་དུས་གང་ལ་ཁ་སྐོམ་པའི་དེ་ནི་ཁ་སྐོམ་པ་སེལ་བའི་ནུས་པ་ཡོད་མཁན་དེ་རླན་ཞིང་གཤེར་བ་དེ་འཁྱེར་ཡོང་གི་འདུག་ཨང་ཟེར་བ་རེད། བྱས་ཙང་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡང་ན་དོན་རང་མཚན་དེ་མིང་བཏགས་ས་རེད་ཟེར་བ་རེད། ད་བུམ་པ་ལ་སོགས་པའི་དོན་རང་མཚན་ཟེར་ཆོས་ཅན་རེད། བརྗོད་བྱ་ཡིན་ཏེ་ཟེར་ན་སྒྲུབ་ཆོས་རེད། རྟགས་ཤུགས་ལས་ཤེས། རྟགས་འགའ་ཞིག་སྨྲ་ཟེར་འདིས་ཤེས་སོང་རེད། ཨ་ནི་བུམ་པ་ལ་སོགས་དོན་རང་མཚན་ཆོས་ཅན། སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཏེ་ཟེར་བ་རེད། ཡང་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་ན་མིང་བཏགས་ས། མིང་བཏགས་ས་ཡིན་ཏེ་ཟེར་བ་རེད། འགའ་ཞིག་སྨྲ་སྟེ། དེ་ནས་བུམ་པ་འཁྱེར་ཤོག་ལབ་དུས་ཆུ་སྐྱོར་བ་དེ་ལན་འགའ་ར་འགྲོ་བ་དང་། བུམ་པ་འཁྱེར་ཤོག་ཟེར་དུས་ཆུ་སྐྱོར་ཐུབ་མཁན་དེ་འཁྱེར་ཡོང་བ་དང་། ཨ་ནི་མེ་འཁྱེར་ཤོག་ཟེར་དུས་ཁོ་ན་སྲེག་ཐུབ་མཁན་དེ་འཁྱེར་ཡོང་བ་དང་། དེ་ནས་ཆུ་འཁྱེར་ཤོག་ཟེར་དུས་ཁ་སྐོམ་པ་སེལ་ཐུབ་མཁན་དེ་འཁྱེར་ཡོང་བ་ལ་སོགས་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་པ། ད་བརྡ་སྤྲོད་པ་ལ་སོགས་པ་དག་ཟེར་ཏེ་རྩ་བའི་ནང་འགའ་ཞིག་སྨྲ་ཞེས་པའི་འགྲེལ་པ་རེད། ཨ་ནི་མུ་སྟེགས་བརྡ་སྤྲོད་པ་ལ་སོགས་པ་རྣམས་ཀྱིས་ལབ་ཀྱི་ཡོད་རེད་ཟེར་བ་རེད། མུ་སྟེགས་བརྡ་སྤྲོད་པ་ལ་སོགས་པ་ཟེར་ན། དོན་རང་མཚན་དེ་མིང་བཏགས་ས་རེད་ཟེར་ནས་བརྡ་སྤྲོད་པ་གིས་ལབ་ཀྱི་ཡོད་རེད་ཟེར་བ་རེད། བུམ་པ་རང་མཚན་དེ་བུམ་པ་ཞེས་པའི་མིང་བཏགས་ས། ཀ་བ་རང་མཚན་དེ་ཀ་བ་ཞེས་པའི་མིང་བཏགས་ས། ཆུ་རང་མཚན་པ་དེ་ཆུ་ཞེས་མིང་བཏགས་ས་རེད་ཟེར་བ་རེད། བྱས་ཙང་འགའ་ཞིག་སྨྲ་ཟེར་འགྲེལ་པ་རེད། དེ་ནི་མུ་སྟེགས་བརྡ་སྤྲོད་པ་ལ་སོགས་པ་ན་རེ་ཟེར་བ་རེད། རང་མཚན་བརྗོད་བྱ་ཡིན་ཏེ་ཟེར། རང་མཚན་ཟེར་ན་སྒྲུབ་ཆོས། བརྗོད་བྱ་ཡིན་ཏེ་ཟེར་ན་རང་མཚན་ཟེར་ན་ཆོས་ཅན། བརྗོད་བྱ་ཡིན་ཏེ་སྒྲུབ་ཆོས། བུམ་པ་འོན་ཅིག་ཅེས་བརྗོད་པ་ན་ཆུ་སྐྱོར་བའི་བྱ་བ་བྱེད་པ་དེ་ཉིད་ལེན་པའི་ཕྱིར་ཟེར་ན་རྟགས་རེད། ད་རང་མཚན་ཟེར་ན། བུམ་པ་རང་མཚན་ཏེ། བུམ་པ་རང་མཚན་ཆོས་ཅན། བརྗོད་བྱ་ཡིན་ཏེ་སྟེ། བུམ་པ་ཞེས་པའི་མིང་བཏགས་ས་ཡིན་ཏེ་ཟེར་བ་རེད། བུམ་པ་འོན་ཅིག་བརྗོད་པ་ན་ཆུ་སྐྱོར་བ་བྱ་བ་བྱེད་པ་དེ་ཉིད་ལེན་པའི་ཕྱིར་རོ་སྟེ། ཨ་ནི་བུམ་པ་ཁྱེར་ཤོག་ཟེར་ལབ་དུས་སྐབས་ལ། ཆུ་སྐྱོར་ཐུབ་མཁན་ད་ག་རང་ཁྱེར་ཡོང་པའི་ཕྱིར་ཟེར་བ་རེད། དེ་བུམ་པ་ལ་སྦྱར། དེ་ནི་མེ་ལ་སྦྱར་ན་འགྲིག་རེད། མེ་རང་མཚན་ཆོས་ཅན། མེ་ཞེས་མིང་བཏགས་ས་ཡིན་ཏེ། མེ་ཁྱེར་ཤོག་ལབ་པའི་སྐབས་སུ་བསྲེག་ནུས་མཁན་དེ་ཁྱེར་ཡོང་པའི་ཕྱིར་ཟེར་བ་རེད། བྱས་ཙང་རང་མཚན་ཟེར་ན་ཆོས་ཅན། བརྗོད་བྱ་ཡིན་ཏེ་ཟེར་ན་སྒྲུབ་ཆོས། བུམ་པ་འོན་ཅིག་ཅེས་བརྗོད་པ་ན་ཆུ་སྐྱོར་བའི་བྱ་བ་བྱེད་པ་དེ་ཉིད་ལེན་པའི་ཕྱིར་རོ་ཟེར། འོན་ཟེར་ན་འོན་ཅིག་ཟེར་ན་ཁྱེར་ཤོག་ཞེས་པའི་དོན་དག་རེད། འོན་ཅིག་ཟེར་ད་ཆུ་སྐྱོར་བ་ཟེར་ན་ཆུ་ཉ། ཆུ་སྐྱོར་བ་ཟེར་ཆུ་ཉ་ཐུབ་པའི་བྱ་བ་བྱེད་པ་ཟེར་ཆུ་སྐྱོར་བ། བྱས་ཙང་ཆུ་ཉ་ཐུབ་མཁན་དེ་ནང་ལོགས་ལ་ཆུ་ཉ། ནང་ལོགས་ལ་ཆུ་ཉ་ཐུབ་མཁན་སྣོད་དེ་ཁྱེར་ཡོང་པའི་ཕྱིར་ཟེར་བ་རེད། དེ་བྱས་ཙང་ད་རང་མཚན་ཟེར་ན་བུམ་པ་རང་མཚན་ཆོས་ཅན། བརྗོད་བྱ་ཡིན་ཏེ་ཟེར་ན་བུམ་པ་ཞེས་པའི་མིང་བཏགས་ས་ཡིན་ཏེ་ཟེར་བ་རེད། དེ་ནི་རྟགས་བུམ་པ་འོན་ཅིག་ཅེས་པ་ན་ཆུ་སྐྱོར་བའི་བྱ་བ་བྱེད་པ་དེ་ཉིད་ལེན་པའི་ཕྱིར་རོ་སྟེ། བུམ་པ་ཁྱེར་ཤོག་ལབ་དུས་ག་ལ་ ཆུ་ནང་ལོགས་ལ་ཉར་ཐུབ་མཁན་གྱི་སྣོད་དེ་ཁྱེར་ཡོང་བའི་ཕྱིར་ཟེར་བ་རེད། ཨེ་ནི་ད་ག་ནང་བཞིན་མེ་རང་མཚན་ཆོས་ཅན། མེ་ཞེས་མིང་བཏགས་ས་ཡིན་ཏེ། མེ་ཁྱེར་ཤོག་ལབ་དུས་སྒང་ལ་བསྲེག་ཐུབ་མཁན་དེ་ཁྱེར་ཡོང་བའི་ཕྱིར་ཟེར་བ་རེད། ཨ་ནི་ཁོ་ཚོས་རྒྱུ་མཚན་དེ་འདྲའི་བཀོད་པ་རེད། ད་ག་ནང་བཞིན་ཆུ་རང་མཚན་པ་དེ་ཆོས་ཅན། ཆུ་ཞེས་མིང་བཏགས་ས་ཡིན་ཏེ། ཁ་སྐོམ་པ་སེལ་བའི་ནུས་པ་ཡོད་མཁན་བརླན་ཞིང་གཤེར་བ་དེ་ཁྱེར་ཡོང་བའི་ཕྱིར་ཟེར་བ་རེད། ཨོ་དེ་འདྲ་ཅིག་ལབ་དགོས། དེ་འདྲ་ཅིག་རེད་ཟེར་བ་རེད་ཁོང་ཚོ། ཨ་ནི་འདོད་པ་བརྗོད། ད་འདི་དགག་པ་རེད་བ། དེ་བཀག་པ་ལ་རྩ་བའི་ས་བཅད་གསུམ། མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པ་ན་དང་པོ་མཚམས་སྦྱོར་ཟེར། འདི་མི་འཐད་ཟེར་ན་ད། དོན་རང་མཚན་ཐམས་ཅད་བུམ་པ་ཞེས་པའི་དོན་རང་མཚན་ཐམས་ཅད་མིང་བཏགས་ས་ཡིན་ཟེར་བའི་ཨ་ནི་ཁས་ལེན་དེ་འགྲིག་མི་འདུག་ཟེར་བ་རེད། འདི་མི་འཐད་ཟེར་ན། ཨ་ནི་བུམ་པ་རང་མཚན་དེ་བུམ་པ་ཞེས་པའི་མིང་བཏགས་ས་ཡིན་པར་ཁས་ལེན་པ་དེ་མི་འགྲིག་ཆུ་རང་མཚན་པ་དེ་ཆུ་ཞེས་པའི་མིང་བཏགས་ས་ཡིན་པར་མི་འགྲིག་ཟེར་བ་རེད། མདོར་ན་འདི་མི་འཐད་ཟེར་དུས། ད་འདི་མི་འཐད་ཟེར་ན་ག་ལབ་རེད། དེ་ནས་དོན་རང་མཚན་དེ་མིང་བཏགས་ས་ཡིན་པའི་རྣམ་གཞག་ཁས་ལེན་པ་དེ་མི་འཐད་ཟེར་ན་འགྲིག་གི་མི་འདུག་ཟེར་བ་དེ་མཚམས་སྦྱོར་བྱས། ཨ་ནི་རྩ་བ་ནི། རང་མཚན་སོ་སོར་ངེས་པ་ནི། མཐའ་ཡས་ཕྱིར་ན་འདའ་མི་ནུས། ཐ་སྙད་བྱེད་པའི་ཚེ་ན་ཡང་། དང་པོའི་རང་མཚན་རྙེད་པར་དཀའ་ཟེར་ལབ་རེད། དེ་རེད་ད། དེ་ནས་ག་སོ་རེད། རང་མཚན་སོ་སོར་ངེས་པ་ནི་ཟེར་ན་ཆོས་ཅན། མཐའ་ཡས་ཕྱིར་ན་ཟེར་ན་རྟགས། འདའ་མི་ནུས་ཟེར་ན་སྒྲུབ་ཐལ་བ་རེད། རང་མཚན་སོ་སོར་ངེས་པ་ནི་སྟེ། དོན་རང་མཚན་ཆོས་ཅན་ཟེར་བ་རེད། ཡང་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་ཆོས་ཅན་ཟེར་བ་རེད། མདོར་ན་དོན་རང་མཚན་སོ་སོར་ངེས་པ་ནི་ཆོས་ཅན། རང་མཚན་སོ་སོར་ངེས་པ་ནི་ཟེར་ན། ད་དོན་རང་མཚན་ཆོས་ཅན་ཟེར། འདའ་མི་ནུས་ཟེར་ན་མིང་བཏགས་ས་མ་ཡིན་པར་ཐལ་ཟེར་བ་རེད། མཐའ་ཡས་པའི་ཕྱིར་ཟེར་ན། དེ་ནས་རང་མཚན་གྲངས་བསམ་གྱིས་མི་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན་རང་མཚན་ལ་མིང་བཏགས་ན་རང་མཚན་རེ་རེ་བཞིན་དུ་ཨ་ནི་མིག་གིས་མཐོང་ལག་པས་བཟུང་ལ་སོགས་བྱས་ནས་མིང་བཏགས་དགོས་པ་རེད། ད་ཡིན་དུས་གྲངས་བསམ་གྱིས་མི་ཁྱབ་པ་ཡིན་དུས་རང་མཚན་ལ་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། རང་མཚན་སོ་སོར་ངེས་པ་ནི་ཟེར་ན་ཆོས་ཅན། མཐའ་ཡས་པའི་ཕྱིར་ཟེར་ན་རྟགས། འདའ་མི་ནུས་ཟེར་ན་དེ་ནི་སྒྲུབ་ཐལ་བ་རེད། ཨ་ནི་རང་མཚན་སོ་སོར་ངེས་པ་ནི་སྟེ། དོན་རང་མཚན་ཆོས་ཅན། འདའ་མི་ནུས་ཟེར་ན། ཨ་ནི་མིང་བཏགས་ས་མ་ཡིན་པར་ཐལ་ཟེར་བ་རེད། མཐའ་ཡས་པའི་ཕྱིར། ཁྱོད་ལ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། རེད། དེ་རེད། ཐལ་བ་བཏང་པ་རེད། དེ་ཡིན་ད་ད་རང་ཞིག་དེ་ནི་ད་དངོས་གནས་དྲང་གནས་བཏགས་ཐུབ་ཡས་པར་ཡོད་མ། གལ་སྲིད་བཏགས་པ་མཐའ་གསུམ་དུ་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། ལག་ལེན་བྱེད་པའི་སྐབས་སུ་བུམ་པ་ཁྱེར་ཤོག་ལབ་ན་ཡང་བུམ་པ་ཐོབ་ཀྱི་མ་རེད་ཟེར་བའི་ཤེས་དགོས་རེད། བྱས་ཙང་ཐ་སྙད་བྱེད་པའི་ཚེ་ན་ཡང་ཟེར་ན་ད། དེ་ནས་ཐ་སྙད་བྱེད་པའི་ཚེ་ན་ཡང་སྟེ། གལ་སྲིད་བཏགས་པ་མཐའ་གསུམ་དུ་དོན་རང་མཚན་ལ་བུམ་པ་ཞེས་པའི་མིང་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། རྗེས་མ་ལག་ལེན་བྱེད་པའི་སྐབས་སུ་བུམ་པ་ཁྱེར་ཤོག་ཅེས་ལབ་པ་ན་ཆོས་ཅན་ཟེར་བ་རེད། དེ་ནས་བུམ་པ་རྩ་བ་ནས་མི་ཐོབ་པར་ཐལ། དང་པོའི་རང་མཚན་རྙེད་པར་དཀའ། དང་པོ་སྔོན་བུམ་པ་རང་མཚན་ལ་བུམ་པ་ཞེས་མིང་བཏགས་པའི་བུམ་པ་དེ་ནི་འགག་ཚར་ནས་མེད་པའི་ཕྱིར་ཟེར་བ་རེད། བྱས་ཙང་ཐ་སྙད་བྱེད་པའི་ཚེ་ད་བཏགས་ད་ཐུབ་ཀྱི་མ་རེད། བཏགས་ཐུབ་པའི་དབང་དུ་བཏང་ན་ཡང་བེད་སྤྱོད་ཡོད་མ་རེད་ཟེར་བའི་དོན་དག་འདི་རེད། འོ་ལ་རྣམ་འགྲེལ་ཚིག་ཡོང་གི་འདུག་དཀའ་དང་མི་ནུས་འབྲེལ་མེད་ཕྱིར་ཟེར་འདུག་དཀའ་དང་མི་ནུས་འབྲེལ་མེད་ཕྱིར། རང་མཚན་ལ་དོན་རང་མཚན་ལ་བུམ་པ་ཞེས་པའི་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། གལ་སྲིད་བཏགས་ཐུབ་པའི་དབང་དུ་བྱས་ན་ཡང་བེད་སྤྱོད་ཡོད་མ་རེད་ཟེར་བའི་དོན་དག་རེད། རང་མཚན་སོ་སོར་ངེས་པ་ནི། མཐའ་ཡས་ཕྱིར་ན་འདའ་མི་ནུས་ཟེར་བའི་དོན་དག་དེ་དཀའ་དང་མི་ནུས་ཟེར་འབྲེལ་བ་རེད། ཨ་ནི་བ་ལ་དེ་ནས་འབྲེལ་མེད་ཕྱིར་ཟེར་ཏེ་ཐ་སྙད་བྱེད་པའི་ཚེ་ན་ཡང་དང་པོའི་རང་མཚན་རྙེད་པར་དཀའ་ཟེར་བཤད་པ་རེད། ད་དེ་ནས་ཁྱེད་ཚོ་རྩ་བ་ནས་བཏགས་ཐུབ་ཀྱི་མ་རེད་ཟེར། བཏགས་པ་མཐའ་གསུམ་དུ་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། ཐ་སྙད་བྱེད་པའི་ཚེ་ན་ཡང་སྟེ། རྗེས་མ་ལག་ལེན་བྱེད་པའི་སྐབས་སུ་ཨ་ནི་བེད་སྤྱོད་མེད་པར་ཐལ་ཟེར་བ་རེད། བེད་སྤྱོད་མེད་པར་ཐལ། དང་པོའི་རང་མཚན་རྙེད་པར་དཀའ། དང་པོ་བུམ་པ་ཞེས་མིང་བཏགས་ས་བུམ་པ་རང་མཚན་དེ་ནི་འགགས་ནས་མེད་པའི་ཕྱིར། འགགས་ཚར་བའི་ཕྱིར་ཟེར་བ་རེད། འོ་དེ་བཤད་སོང་བ་རེད། ད་དེ་རེད། དེ་བཤད། དེ་ནས་འགྲེལ་པ་རེད། གསུམ་པ་འགྲེལ་པ། དོན་རང་མཚན་ནི་ཡུལ་དུས་རྣམ་པ་སོ་སོར་ངེས་པས་མཐའ་ཡས་པའི་ཕྱིར། མིག་གིས་ལྟ་བ་དང་ལུས་ཀྱིས་རེག་སྟེ། འདི་བུམ་པ་ཞེས་འཆད་པ་པོ་དང་ཉན་པ་པོས་བརྡ་གདགས་པར་མི་ནུས་ཟེར་བཤད་པ་རེད། འདི་བཤད་དུས་རང་མཚན་སོ་སོར་ངེས་པ་ནི་མཐའ་ཡས་ཕྱིར་ན་བརྡ་མི་ནུས་ཟེར་བའི་འགྲེལ་པ་རེད། ཨ་ནི་དོན་རང་མཚན་ནི་ཟེར་ན་ཆོས་ཅན་བྱས། ཡུལ་དུས་རྣམ་པ་སོ་སོར་ངེས་པས་མཐའ་ཡས་པའི་ཕྱིར་ཟེར་ན་རྟགས་རེད། མིག་གིས་ལྟ་བ་དང་ལུས་ཀྱིས་རེག་སྟེ། འདི་བུམ་པ་ཞེས་འཆད་པ་པོ་དང་ཉན་པོས་བརྡ་གདགས་པར་མི་ནུས་ཟེར་ན་ཐལ་བ་རེད། ཨ་ནི་སྡོམ་བཤད་ན་འགྲིག་གི་རེད། དོན་རང་མཚན་ཟེར་ན་བསྡུས་བསྡུས་རེད། སྐྱོན་གྱི་མི་འདུག་སྟེ། དོན་རང་མཚན་ཆོས་ཅན་ཟེར་བ་རེད། མིག་གིས་ལྟ་བ་དང་ལུས་ཀྱིས་རེག་སྟེ། འདི་བུམ་པ་ཞེས་འཆད་པ་པོ་དང་ཉན་པོས་བརྡ་གདགས་པར་མི་ནུས་སོ་སྟེ། མིང་། ཁྱོད་ལ་མིང་རྩ་བ་རང་ནས་བཏགས་མི་ཐུབ་པར་ཐལ་ཟེར་བ་རེད། མི་ཐུབ་པའི་རྒྱུ་མཚན་འདྲ་པོ་དེ་གལ་སྲིད་བཏགས་ཐུབ་ཀྱི་ཡོད་ན། རང་མཚན་རེ་རེ་བཞིན་དུ་མིག་གིས་མཐོང་། རང་མཚན་རེ་རེ་བཞིན་དུ་ལུས་ཀྱིས་རེག་ནས་བཏགས་དགོས་ཀྱི་རེད། དེ་འདྲ་ནི་ཡོང་དོན་ཡོད་མ་རེད་ཟེར་བ་རེད། ཡིན་ནའི་དེ་འདྲ་མང་པོ་ལབ་དགོས་མ་རེད། ང་ཚོ་བསྡུས་ནས་ལབ་ནས་འགྲིག་རེད། མིག་གིས་ལྟ་བ་དང་ལུས་ཀྱིས་རེག་སྟེ། འདི་བུམ་པ་ཞེས་འཆད་པ་པོ་དང་ཉན་པོས་བརྡ་གདགས་པར་མི་ནུས་ཟེར་ཏེ། ཨ་ནི། ཁྱོད་ལ་མིང་རྩ་བ་རང་ནས་བཏགས་མི་ཐུབ་པར་ཐལ་ཟེར་བ་རེད། དེ་ནི་རྒྱུ་མཚན་ཡུལ་དུས་རྣམ་པ་སོ་སོར་ངེས་པས་མཐའ་ཡས་པའི་ཕྱིར་ཏེ། རང་མཚན་ཁྱོད་གྲངས་བསམ་གྱིས་མི་རང་མཚན་ཁྱོད་ལ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། འདི་གོ་བ་ལེན་ན་འགྲིག་གི་རེད། དོན་རང་མཚན་ནི་ཟེར་ན་ཆོས་ཅན་བྱས། ཡུལ་དུས་རྣམ་པ་སོ་སོར་ངེས་པས་མཐའ་ཡས་པའི་ཕྱིར་ཟེར་ན། ཨ་ནི་རྟགས་རེད། མིག་གིས་ལྟ་བ་དང་ལུས་ཀྱིས་རེག་ནས། འདི་བུམ་པ་ཞེས་འཆད་པ་པོ་དང་ཉན་པོ་པོས་བརྡ་གདགས་པར་མི་ནུས་སོ་ཐལ་བ་རེད་བ། ཨ་ནི་ང་ཚོ་ད་ལྟ་འདི་ནང་བཞིན་ལབ་ཤེས་ན་ཏག་ཏག་བྱེད་ཀྱི་ཡོད་རེད། བྱས་ཙང་མིག་དོན་རང་མཚན་ནི་སྟེ། དེ་ནས་བུམ་པ་ལ་སོགས་པའི་དོན་རང་མཚན་ཆོས་ཅན་ཟེར་བ་རེད། མིག་གིས་ལྟ་བ་དང་ལུས་ཀྱིས་རེག་སྟེ། འདི་བུམ་པ་ཞེས་འཆད་པ་པོ་དང་ཉན་པ་པོས་བརྡ་གདགས་པར་མི་ནུས་སོ་སྟེ། ཁྱོད་ལ་དེ་ནས་བུམ་པ་ལ་སོགས་པ་མིང་རྩ་བ་རང་ནས་བཏགས་མི་ཐུབ་པར་ཐལ་ཟེར་བ་རེད། ཡུལ་དུས་རྣམ་པ་སོ་སོར་ངེས་པས་མཐའ་ཡས་པའི་ཕྱིར་ཏེ། ཁྱོད་ལ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། དེ་དོན་དག་ད་ག་རང་རེད། དེ་གི་རང་མཚན་སོ་སོར་ངེས་པ་ནི་མཐའ་ཡས་ཕྱིར་ན་བརྡ་མི་ནུས་ཟེར་བའི་འགྲེལ་པ་རེད། དེ་ནང་ནས་རང་མཚན་སོ་སོར་ངེས་པ་ནི་ཞེས་པའི་འགྲེལ་པ་དེ་དོན་རང་མཚན་ནི་ཟེར་དེ་རེད། མཐའ་ཡས་ཕྱིར་ན་ཟེར་འགྲེལ་པ་དེ་ཡུལ་དུས་རྣམ་པ་སོ་སོར་ངེས་པས་མཐའ་ཡས་པའི་ཕྱིར་ཟེར་འགྲེལ་པ་རེད། བརྡ་མི་ནུས་ཟེར་བའི་འགྲེལ་པ་དེ་ལ་མིག་གིས་ལྟ་བ་དང་ལུས་ཀྱིས་རེག་སྟེ། བུམ་པ་ཞེས་འཆད་པ་པོ་དང་ཉན་པོས་བརྡ་གདགས་པར་མི་ནུས་སོ་ཟེར་བྱུང་བ་རེད། འོ་འདི་གི་ཚིག་རྐང་གཉིས་ཀྱི་འགྲེལ་པ་རེད། ད་ནུས་སུ་ཆུག་ན་ཡང་ཟེར་གཉིས་ཐ་སྙད་བྱེད་པའི་ཚེ་དང་པོའི་རང་མཚན་རྙེད་པར་དཀའ་ཟེར་འགྲེལ་པ་རེད། ནུས་སུ་ཆུག་ན་ཡང་ཟེར་གལ་སྲིད་བརྟག་པ་མཐའ་བཟུང་དུ་དོན་རང་མཚན་ལ་མིང་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་ཟེར་བ་རེད། དེ་ནི་ཐ་སྙད་བྱེད་པའི་ཚེ་སྟེ། རྗེས་མ་ལག་ལེན་བྱེད་པའི་སྐབས་སུ་དེ་ནི་མིང་བཏགས་པ་དེ་ལ་དོན་དག་མེད་པར་ཐལ་ཟེར། མིང་བཏགས་པ་དེ་ལ་དགོས་པ་མེད་པར་ཐལ། མིང་བཏགས་པ་དང་ཕན་མི་ཐོགས་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ། བུམ་པ་འོན་ཅིང་བརྗོད་པ་ན། དང་པོ་བརྡ་བསྟན་པའི་བུམ་པ་དེ་ཡུལ་དུས་རྣམ་པར་ཆོད་པས་མི་རྙེད་དེ། ཨ་ནི་བུམ་པ་ཁྱེར་ཤོག་ལབ་དུས་གང་ལ། སྔས་མ་མིང་དང་པོ་བཏགས་ས་བུམ་པ་རང་མཚན་དེ་ནས་འགགས་ནས་ཁོ་འདེབས་འགགས་ནས་མེད་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདིའི་སྐབས་ལ་ང་ཚོ་གི་ཚིག་རྐང་འདི་གི་ག་རེ་ལབ་པ་རེད། རང་མཚན་ལ་དོན་རང་མཚན་ལ་མིང་བཏགས་ཐུབ་ཀྱི་མ་རེད། རང་མཚན་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ། བརྟག་པ་མཐའ་བཟུང་དུ་མིང་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་རྗེས་མ་ལག་ལེན་བྱེད་པའི་སྐབས་སུ་དེ་ནི་དོན་དག་མེད་པར་བེད་སྤྱོད་མེད་པ་རེད་ཟེར་བ། བེད་སྤྱོད་མེད་པ་ག་རེ་རེད་ཟེར་ན་དང་པོ་མིང་བཏགས་ས་དེ་འགགས་ནས་ཡོད་མ་རེད། ག་རེ་མིང་བཏགས་པའི་དོན་དག་འདྲ་པོ་དེ་ལག་ལེན་གྱི་སྐབས་སུ་མིང་བཏགས་པའི་དགོས་པ་འདྲ་པོ་དེ་ལག་ལེན་བྱེད་པའི་སྐབས་སུ་དོན་དག་ཧ་གོ་བའི་ཆེད་དུ་རེད། ད་རྗེས་མ་ལག་ལེན་ངོ་མ་བྱེད་ཡོང་དུས་ག་ལ། དེ་ནི་དང་པོའི་མིང་བཏགས་ས་བུམ་པ་དེ་འགགས་ནས་མེད་པ་ཡིན་དུས་དེ་ནི་བེད་སྤྱོད་མེད་པ་ཆགས་འགྲོ་གི་འདུག་ཟེར་བ་རེད། འོ་འདི་བཤད་པ་རེད། བྱས་ཙང་ཐ་སྙད་བྱེད་པའི་ཚེ་ན་ཡང་དང་པོའི་རང་མཚན་རྙེད་པར་དཀའ་ཟེར་བ་དང་། གལ་ཏེ་ནུས་སུ་ཆུག་ན་ཡང་ཟེར་བའི་བརྟག་པ་མཐའ་བཟུང་སྐད་ཆ་རེད། གལ་སྲིད་བརྟག་པ་མཐའ་བཟུང་དུ་ཨ་ནི་དོན་རང་མཚན་ལ་མིང་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་ཟེར། ཕྱིས་ཐ་སྙད་ཀྱི་ཚེ་སྟེ། རྗེས་མ་ལག་ལེན་བྱེད་པའི་སྐབས་སུ་བེད་སྤྱོད་རྩ་ནས་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན་རྒྱུ་མཚན། བུམ་པ་འོན་ཅིང་བརྗོད་པ་ན། དང་པོ་བརྡ་བཏགས་པའི་བུམ་པ་དེ་ཡུལ་དུས་རྣམ་པར་ཆོད་པས་མི་རྙེད་དེ་སྟེ། ཨ་ནི་བུམ་པ་ཁྱེར་ཤོག་ཟེར་ལབ་དུས་ཁོ་ན་ལག་ལེན་སྐབས་སུ། དང་པོ་བུམ་པ་མིང་བཏགས་ས་དེ་ནི་འགགས་ནས་མེད་པའི་ཕྱིར་ཟེར་བ་རེད། འོ་དེ་བཤད་པ་རེད། དེ་ནི་དེའི་རྒྱབ་ལྗོངས་ལ་རྣམ་འགྲེལ་ལས། སྒྲ་རྣམས་ཀྱིས་ནི་བརྡར་རྟོགས་དང་། དེ་ནི་ཐ་སྙད་ཆེད་དུ་བྱེད་ཟེར་འདི་མཉམ་དུ་འགྲོ་ཡ་རེད། སྒྲ་རྣམས་ཀྱིས་ནི་བརྡར་རྟོགས་དང་། དེ་ནི་ཐ་སྙད་ཆེད་དུ་བྱེད། གཅིག་བྱས། དེ་ཚེ་རང་གི་མཚན་ཉིད་མེད་ཟེར་ནས་མཚམས་བཅད། དེས་ན་དེ་ལ་བརྡར་མིན་ཟེར་བ། སྒྲ་རྣམས་ཀྱིས་ནི་བརྡར་རྟོགས་དང་། དེས་ན་ཐ་སྙད་ཆེད་དུ་བྱེད་དེ། ཨ་ནི་མིང་བཏགས་པའི་དགོས་པ་དེ་ལག་ལེན་གྱི་སྐབས་སུ་དོན་དག་ཧ་གོ་བའི་ཆེད་དུ་རེད་ཟེར་བ་རེད། ཕྱིར་སྒྲ་རྣམས་ཀྱིས་ནི་བརྡར་རྟོགས་དང་། དེ་ནི་ཐ་སྙད་ཆེད་དུ་བྱེད་དེ། མིང་བཏགས་པའི་དགོས་པ་དེ། རྗེས་མ་ལག་ལེན་བྱེད་པའི་སྐབས་སུ་དོན་དག་ཧ་གོ་བའི་ཆེད་དུ་བཏགས་པ་རེད་ཟེར་བ་རེད། དེ་རེད། དེ་ཚེ་རང་གི་མཚན་ཉིད་མེད་དེ། ཡིན་ན་ཡང་རྗེས་མ་ལག་ལེན་བྱེད་པའི་སྐབས་སུ། དང་པོ་མིང་བཏགས་ས་བུམ་པ་དེ་འགགས་ནས་མེད་པ་རེད། མེད་པ་རེད། བྱས་ཙང་དེ་བེད་སྤྱོད་མ་བྱུང་བ་རེད། མི་བྱུང་བ་ཡིན་དུས་དེས་ན་དེ་ལ་བརྡར་མ་ཡིན་ཏེ། རྒྱུ་མཚན་དེས་ན་དོན་རང་མཚན་ལ་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། ཞེས་བྱ་བ་དང་། སྒྲ་རྣམས་ལ་ནི་ཁྱད་པར་རྣམས་ལ་སྒྲ་རྣམས་ནི་འཇུག་པ་སྲིད་པ་མ་ཡིན་ཏེ། ཁྱད་པར་རྗེས་འགྲོ་མེད་པས་ན་བརྡ་འཇུག་པ་ནི་མེད་ཕྱིར་རོ་སྟེ། ཁྱད་པར་རྣམས་ལ་སྒྲ་རྣམས་ནི་འཇུག་པ་སྲིད་པ་ཡོད་མིན་ཏེ་ཟེར་ཏེ། དེ་ནི་དོན་དག་གཅིག་ལ་བཤད། ཁྱད་པར་རྗེས་འགྲོ་མེད་པས་ན་བརྡ་འཇུག་པ་ནི་མེད་ཕྱིར་རོ་དོན་དག་གཅིག་བཤད། ད་ཁྱད་པར་རྣམས་ལ་སྒྲ་རྣམས་ནི་འཇུག་པ་སྲིད་པ་ཡོད་མིན་ཏེ་སྟེ། དེ་ནི་དེ་དོན་དག་དེ་འདི་རེད། ག་སོ་རེད། དེ་ནི་དོན་རང་མཚན་ལ་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱད་པར་རྣམས་ལ་སྒྲ་རྣམས་ནི་འཇུག་པ་སྲིད་པ་ཡོད་མིན་ཏེ་ཟེར་ན། དོན་རང་མཚན་ལ་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱད་པར་རྗེས་འགྲོ་མེད་པ་ན་བརྡ་འཇུག་པ་ནི་མེད་ཕྱིར་རོ། ད་འདི་རེད། ཁྱད་པར་རྣམས་ལ་སྒྲ་རྣམས་ནི་འཇུག་པ་སྲིད་པ་ཡོད་མ་ཡིན་ཏེ་ཟེར་ན། དོན་དག་གཅིག་རེད་བ། དེ་ནས་དོན་རང་མཚན་ལ་མིང་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། བཏགས་པ་མཐའ་བཟུང་དུ་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། རྗེས་མ་ལག་ལེན་གྱི་སྐབས་སུ་བེད་སྤྱོད་ཡོད་མ་རེད་ཟེར་བ་རེད། བེད་སྤྱོད་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱད་པར་རྗེས་འགྲོ་མེད་པ་ན་བརྡ་འཇུག་པ་ནི་མེད་ཕྱིར་རོ་སྟེ། དེ་ནས་དང་པོ་མིང་བཏགས་ས་གི་བུམ་པ་དེ་རྗེས་མ་ལག་ལེན་གྱི་སྐབས་སུ་འགགས་ནས་མེད་པ་རེད་ཟེར་བ་རེད། དེ་ལྟར་ཁྱད་པར་རྣམས་ལ་སྒྲ་རྣམས་ནི་བརྡ་འཇུག་སྲིད་པ་ཡོད་མིན་ཏེ་ཟེར་དུས་དོན་དག་གཅིག་རེད། ཁྱད་པར་རྗེས་འགྲོ་མེད་པ་ན་བརྡ་འཇུག་པ་ནི་མེད་ཕྱིར་རོ་ཟེར་ནས་དོན་དག་གཅིག་རེད། ད་ཁྱད་པར་རྣམས་ལ་སྒྲ་རྣམས་ནི་འཇུག་པ་སྲིད་པ་ཡོད་མིན་ཏེ་སྟེ། དེ་ནས་དོན་རང་མཚན་ལ་བུམ་པ་ཞེས་པའི་མིང་རྩ་བ་རང་ནས་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། གལ་སྲིད་བཏགས་པ་མཐའ་བཟུང་དུ་བཏགས་ཐུབ་པའི་དབང་དུ་བྱས་ན་ཡང་། ལག་ལེན་གྱི་སྐབས་སུ་བེད་སྤྱོད་ཡོད་མ་རེད་ཟེར་བ་རེད། བེད་སྤྱོད་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱད་པར་རྗེས་འགྲོ་མེད་པ་ན་བརྡ་འཇུག་པ་ནི་མེད་ཕྱིར་རོ་སྟེ། ཨ་ནི་ལག་ལེན་བྱེད་པའི་སྐབས་སུ་བུམ་པ་ཁྱེར་ཤོག་ལབ་ཡོང་དུས་ག་ན། དང་པོ་བུམ་པ་མིང་བཏགས་ས་དེ་ནི་འགགས་ནས་མེད་པའི་ཕྱིར་ཟེར་བ་འོ་འདི་བཤད་པ་རེད། དེ་ནས་མཐའ་དག་པ་ནི་བརྟེན་པ་ནི་ཟེར་དུས། མཐའ་དག་པ་ནི་བརྟེན་པ་ནི་བཀའ་དང་མི་ནུས་བར་དུ་མཉམ་དུ་རེད། མཐའ་དག་པ་ནི། མཐའ་དག་པ་ནི་བརྟེན་པ་ནི་བཀའ་དང་མི་ནུས་བར་དུ་མཉམ་དུ་བཤད། དེ་རང་མཚན་སོ་སོར་ངེས་པ་ནི་མཐའ་ཡས་ཕྱིར་ན་བརྡ་མི་ནུས་ཟེར་བའི་གི་རྒྱབ་ལྗོངས་རྩ་བ་རེད། ཨ་ནི་ཐ་སྙད་བྱེད་པའི་ཚེ་ན་ཡང་དང་པོའི་རང་མཚན་རྙེད་པར་དཀའ་ཟེར་ཏེ་འབྲེལ་མེད་ཕྱིར་ཟེར་བཤད་པ་རེད། མཐའ་དག་པ་ནི་བརྟེན་པ་ནི་སྟེ། རང་མཚན་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས། རེ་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 བཞིན་དུ་མིང་བཏགས་ཡ་དེ་དཀའ་དང་མི་ནུས་ཟེར་ན། དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་རེད། བཏགས་ཡང་ཐུབ་ཀྱི་མ་རེད་ཟེར། དཀའ་ལས་ཁག་པོ་རེད་ལ་བཏགས་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། མཐའ་དག་པ་དང་བརྟེན་པ་ནི་བཀའ་དང་མི་ནུས་ཏེ། རང་མཚན་གྲངས་བསམ་གྱིས་མི་ཁྱབ། དོན་རང་མཚན་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས། ཆོས་རྣམས་ལ་རེ་རེ་བཞིན་དུ་མིང་བཏགས་ཡ་དེ་དཀའ་ལས་ཡང་ཁག་པོ་རེད་ལ་བཏགས་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། མཐའ་དག་པ་དང་བརྟེན་པ་ནི་བཀའ་དང་མི་ནུས་ཟེར་བ་རེད། དེ་བཤད་ཅེས་བཀའ་དང་མི་ནུས་བཤད་པ་ར། མཐའ་དག་པ་དང་བརྟེན་པ་ནི་བཀའ། ད་མཐའ་དག་པ་དང་བརྟེན་པ་ནི་བཀའ་དང་མི་ནུས་བར་དུ་མཉམ་དུ་འགྲོ་བ་རེད། ཐ་དད་པ་ནི་བརྟེན་པ་དང་བརྟེན་པ་ནི་བཀའ་དང་མི་ནུས་ཏེ། དོན་རང་མཚན་ཁྱོད་ལ་གྲངས་བསམ་གྱིས་མི་ཁྱབ་པ་ཡོད་དུས་རེ་རེ་བཞིན་དུ་མིང་བཏགས་ཡ་དེ་དཀའ་ལས་ཡང་ཁག་པོ་རེད་ལ་བཏགས་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་འབྲེལ་མེད་ཕྱིར་ཟེར། གལ་སྲིད་བཏགས་པ་མཐའ་བཟུང་དུ་མིང་བཏགས་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། འབྲེལ་མེད་ཟེར་ན་བེད་སྤྱོད་མེད་པ་རེད་ཟེར། བེད་སྤྱོད་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྗེས་མ་ལག་ལེན་གྱི་སྐབས་སུ་བུམ་པ་ཁྱེར་ཤོག་ཟེར་ལབ་ན་ཡང་། དང་པོ་བུམ་པ་མིང་བཏགས་ས་དེ་ནས་འགགས་ནས་མེད་པ་རེད་ཟེར་བ་རེད། ཞེས་གསུངས་པ་བཞིན་ནོ་ཟེར་བ་རེད། ད་འདི་བར་དུ་སྐྱོན་བརྗོད་གཉིས་བྱས་པ་རེད། གཙོ་བོ་དེ་ནས་དོན་རང་མཚན་ལ་བུམ་པ་ཞེས་པའི་མིང་བཏགས་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་རང་མཚན་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ཞེས་པ་རེད། ཨ་ནི་གལ་སྲིད་བཏགས་ཐུབ་པའི་དབང་དུ་བྱས་ན་ཡང་། རྗེས་མ་ལག་ལེན་གྱི་སྐབས་སུ་བེད་སྤྱོད་ཡོད་མ་རེད། ག་རེ་ཟེར་ན། མིང་དང་པོ་མིང་བཏགས་ས་དེ་ནས་འགགས་ནས་མེད་པ་རེད་ཟེར་བ་རེད། ད་སྐྱོན་བརྗོད་གཙོ་བོ་དེ་ཚོ་རེད། ད་གཞན་ཡང་ཟེར། ད་གཞན་ཡང་ཟེར་དུས། དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པར་བཤད་པ་ལ་སྐྱོན་གཞན་ཡང་ཡོད་ཅེས་བཤད་རྒྱུ་ཡིན་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་རེད་ཟེར་བ་རེད། གཞན་ཡང་ཟེར་དུས། ད་གཞན་ཡང་ཟེར་དུས། ཨ་ནི་དོན་རང་མཚན་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ། དེ་ནས་ད་དེ་སྐྱོན་གཞན་དེ་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན་ད་དུང་ཡང་སྐྱོན་གཞན་ཡང་ཡོད་རེད་ཟེར་བ་རེད། དེ་ནས་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ཁས་ལེན་ན། ད་དུང་ཡང་སྐྱོན་གཞན་དག་ཡང་ཡོད་རེད་ཟེར་བཤད་པ་ནི་ཟེར་བ་རེད། བཤད་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། འདས་དང་མ་འོངས་བརྗོད་བྱ་མིན། དེ་ལ་རང་མཚན་མེད་ཕྱིར་རོ་ཟེར་ན། འདས་དང་མ་འོངས་ཟེར་ན་ཆོས་ཅན། བརྗོད་བྱ་མིན་ཟེར་ན་ཐལ་བ། དེ་ལ་རང་མཚན་མེད་ཕྱིར་རོ་ཟེར་ན་རྟགས་རེད། ཨ་ནི་འདས་པ་དང་མ་འོངས་པ་གཉིས་ཆོས་ཅན། ད་འདས་པའི་བུམ་པ་དང་མ་འོངས་པའི་བུམ་པ་གཉིས་ཆོས་ཅན་ཟེར། བརྗོད་བྱ་མིན་ཟེར་ན་ཁྱོད་ལ་མིང་མེད་པར་ཐལ་ཟེར། ཁྱོད་གཉིས་ལ་མིང་རྩ་ནས་མེད་པ། ཁྱོད་གཉིས་མིང་རྩ་ནས་མེད་མཁན་ཅིག་ཡིན་པར་ཐལ་ཟེར་བ་རེད། དེ་ལ་རང་མཚན་མེད་པའི་ཕྱིར། ཁྱོད་གཉིས་དོན་རང་མཚན། ཁྱོད་གཉིས་དོན་རང་མཚན་མ་ཡིན་པའི་ཕྱིར། མ་ཡིན་པའི་རྟགས་གྲུབ་སྟེ། འདས་པ་ནི་འགགས་ཚར་རེད། མ་འོངས་པ་ནི་མ་སྐྱེས་པ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་འདས་དང་མ་འོངས་ཟེར་དུས་ཆོས་ཅན། བརྗོད་བྱ་མིན་ཐལ་བ། དེ་ལ་རང་མཚན་མེད་ཕྱིར་རོ་རྟགས་རེད། རྟགས་གྲུབ་སྟེ་འགྲེལ་པའི་ནང་ལ་ཡོང་གི་འདུག་ད། འདས་དང་མ་འོངས་ཟེར་ན་འདས་པ་དང་མ་འོངས་པ་གཉིས་ཆོས་ཅན། བརྗོད་བྱ་མིན་ཏེ་ཁྱོད་ལ་མིང་རྩ་ནས་མེད་པར་ཐལ་ཟེར་བ་རེད། དེ་ལབ་ནའི་འགྲིག་གི་རེད། ཡང་ན་ཁྱོད་མིང་བཏགས་ས་མ་ཡིན་པར་ཐལ་ལབ་ནའི་འགྲིག་གི་རེད། ད་གཅིག་པར་ག་རེ། ད་འདས་པ་དང་མ་འོངས་པ་ཆོས་ཅན། བརྗོད་བྱ་མིན། ཁྱོད་ལ་མིང་མེད་པར་ཐལ་ལབ་ནའི་འགྲིག་གི་རེད། ཡང་ན་ཁྱོད་མིང་བཏགས་ས་མ་ཡིན་པར་ཐལ་ལབ་ནའི་འགྲིག་གི་རེད། ད་ང་ཚོ་འདས་པ་མ་འོངས་ཟེར་ན་འདས་པ་དང་མ་འོངས་གཉིས་ཆོས་ཅན། བརྗོད་བྱ་མིན་ཟེར་ན་ཁྱོད་ལ་མིང་རྩ་ནས་མེད་པར་ཐལ། དེ་ལ་རང་མཚན་མེད་ཕྱིར་རོ། འདས་མ་འོངས་གཉིས་པོ་དེ་རང་མཚན་དོན་རང་མཚན་མ་ཡིན་པའི་ཕྱིར་ཟེར། འདས་མ་འོངས་གཉིས་དོན་རང་མཚན་མ་ཡིན་པའི་ཕྱིར་ཏེ། འདས་པ་ནི་འགགས་ནས་མེད། མ་འོངས་པ་ནི་མ་སྐྱེས་ནས་མེད་པའི་ཕྱིར་ཟེར་བ་རེད། འོ་ན་རྩ་བ་ཞེས་འགྲེལ་པ། རང་མཚན་བརྗོད་བྱ་ཡིན་ན་འདས་པ་མ་འོངས་པའི་བུམ་པ་བརྗོད་བྱ་མ་ཡིན་པར་འགྱུར་ཏེ། འགགས་པ་དང་མ་སྐྱེས་ནས་མེད་པའི་ཕྱིར་ཟེར་དུས། འདིའི་སྐབས་ལ་འདས་པ་དང་མ་འོངས་པའི་བུམ་པ་ཟེར་ན་ཆོས་ཅན། བརྗོད་བྱ་མ་ཡིན་པར་འགྱུར་ཏེ་ཟེར་ན་ཐལ་བ། རང་མཚན་བརྗོད་བྱ་ཡིན་ན། རྟགས་ཀྱི་ཟུར་དང་པོ། དེ་ནས་འགགས་པ་དང་མ་སྐྱེས་ནས་མེད་པའི་ཕྱིར་རྟགས་ཟུར་གཉིས་པ་རེད། འདུག་སེ་འགྲོ་ཡ་རེད། དེ་ལྟར་དེ་ནས་ད་ལྟ་འདས་པ་དང་མ་འོངས་པའི་བུམ་པ་ཟེར་ན་འདས་དང་མ་འོངས་ཟེར་བའི་འགྲེལ་པ་རེད། བརྗོད་བྱ་མ་ཡིན་པར་གྱུར་ཏེ་ཟེར་ན་བརྗོད་བྱ་མིན་ཟེར་བའི་འགྲེལ་པ་རེད། རང་མཚན་བརྗོད་བྱ་ཡིན་ན་འགགས་པ་དང་མ་སྐྱེས་ནས་མེད་པའི་ཕྱིར་ཟེར་ན་དེ་ལ་རང་མཚན་མེད་ཕྱིར་རོ་ཟེར་འགྲེལ་པ་རེད། ད་ཡིན་དུས་འདས་པ་དང་མ་འོངས་པའི་བུམ་པ་སྟེ། དེ་ནི་འདས་པའི་བུམ་པ་དང་མ་འོངས་པའི་བུམ་པ་གཉིས་ཆོས་ཅན་ཟེར། བརྗོད་བྱ་མ་ཡིན་པར་གྱུར་ཟེར་ན། ཁྱོད་མིང་བཏགས་ས་མ་ཡིན་པར་ཐལ་ལབ་ནའི་འགྲིག་གི་རེད། ཡང་ན་ཁྱོད་ལ་དེ་ནས་མིང་མེད་པར་ཐལ་ལབ་ནའི་འགྲིག་གི་རེད། མདོར་ན་བརྗོད་བྱ་མ་ཡིན་པར་གྱུར་ཏོ་སྟེ་ཐལ་བ་ཡིན་དུས། དེ་ནས་ཁྱོད་གཉིས་ལ་དེ་ནས་མིང་རྩ་ནས་མེད་པར་ཐལ་ཟེར། ག་རེ་ཟེར་ན་རང་མཚན་བརྗོད་བྱ་ཡིན་ན་སྟེ། དོན་རང་མཚན་དེ་མིང་བཏགས་ས་ཡིན་པ་གང་ཞིག་གང་ཞིག་ཁྱོད་གཉིས་ལ་དོན་རང་མཚན་མེད་པ་ཡིན་པའི་ཕྱིར་ཏེ། འགགས་པ་སྟེ། འདས་པ་ནི་སྐྱེས་ནས་འགགས་ཚར་བ་ཡིན་པའི་ཕྱིར། མ་སྐྱེས་ནས་མེད། མ་འོངས་པ་ནི་ད་ལྟ་མ་སྐྱེས་ནས་རྩ་བ་ནས་མེད་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་བཤད་སོང་བ་རེད། དེ་སྐད་དུ་ཡང་། གལ་ཏེ་དོན་དང་འབྲེལ་ལྡན་གྱུར། འདས་དང་མ་འོངས་བརྗོད་བྱ་མིན། དོན་དང་དེ་ནི་ཟད་ཕྱིར་རོ་ཞེས་པ་སྟེ་ཟེར། འདས་དང་མ་འོངས་ཟེར་ན་ཆོས་ཅན། བརྗོད་བྱ་མིན་ཟེར་ན་ཐལ་བ། ཨ་ནི་གལ་ཏེ་དོན་དང་འབྲེལ་ལྡན་གྱུར། དོན་དང་དེ་ནི་ཟད་ཕྱིར་རོ་ཟེར་ན་རྟགས་རེད། མཉམ་དུ་སྦྱར་རེད། དེ་ནི། གལ་ཏེ་དོན་དང་འབྲེལ་ལྡན་གྱུར། དོན་དང་དེ་ནི་ཟད་ཕྱིར་རོ་ཟེར། ད་དེ་རེད། རྟགས་རེད་བ། དེ་རེད། འདས་དང་མ་འོངས་ཟེར་ན་ཆོས་ཅན། བརྗོད་བྱ་མིན་ཟེར་ན་ཐལ་བ། གལ་ཏེ་དོན་དང་འབྲེལ་ལྡན་གྱུར། དོན་དང་དེ་ནི་ཟད་ཕྱིར་རོ་ཟེར་ན་གཉིས་དེ་ཚིག་རྐང་དང་པོ་དང་གསུམ་པ་དེ་རྟགས་རེད། རྟགས་ཟུར་དང་པོ་གཉིས་པ་སྦྱར་རྒྱུ་རེད། ཨ་ནི་འདས་དང་མ་འོངས་ཏེ། ཨ་ནི་འདས་པ་དང་མ་འོངས་པ་གཉིས་ཆོས་ཅན་ཟེར། བརྗོད་བྱ་མིན་ཟེར་ན་ཁྱོད་ལ་ཨ་ནི་མིང་རྩ་ནས་མེད་པར་ཐལ་ཟེར་བ་རེད། གལ་ཏེ་དོན་དང་འབྲེལ་ལྡན་གྱུར། དོན་དང་དེ་ནི་ཟད་ཕྱིར་རོ་སྟེ། འདས་མ་འོངས་ཁྱོད་ཉིད་དོན་རང་མཚན་དུ། དོན་རང་མཚན་མ་ཡིན་པའི་ཕྱིར། དོན་རང་མཚན་མ་ཡིན་པའི་ཕྱིར་ཏེ། འདས་པ་ནི་འགགས་ཚར་ནས་མེད། མ་འོངས་པ་ནི་མ་སྐྱེས་ནས་མེད་པ་ཡིན་པའི་ཕྱིར་ཟེར་བ་རེད། ཡང་བསྐྱར་ཞུས་ན། འདས་དང་མ་འོངས་ཟེར་ན་ཆོས་ཅན། བརྗོད་བྱ་མིན་ཟེར་ན་ཐལ་བ། གལ་ཏེ་དོན་དང་འབྲེལ་ལྡན་གྱུར། དོན་དང་དེ་ནི་ཟད་ཕྱིར་རོ་ཟེར་ན་རྟགས་རེད། བྱས་ཙང་འདས་པ་དང་མ་འོངས་པ་གཉིས་ཆོས་ཅན། བརྗོད་བྱ་མིན་ཟེར་ན་ཁྱོད་ལ་མིང་རྩ་བ་རང་ནས་མེད་པར་ཐལ་ཟེར་བ་རེད། གལ་ཏེ་དོན་དང་འབྲེལ་ལྡན་གྱུར། དོན་དང་དེ་ནི་ཟད་ཕྱིར་རོ་སྟེ། འདས་མ་འོངས་ཁྱོད་ཉིད་དོན་རང་མཚན་དུ་མེད་པ་ཡིན་པའི་ཕྱིར་ཏེ། འདས་པ་ནི་འགགས་ནས་མེད། མ་འོངས་པ་ནི་མ་སྐྱེས་ནས་མེད་པ་ཡིན་པའི་ཕྱིར་ཟེར། ཞེས་གསུངས་པ་བཞིན་ནོ་ཟེར། ད་གཞན་ཡང་ཟེར་ཡང་རྒྱུ་གཅིག་པ་རེད། དོན་རང་མཚན་སྒྲ་ཡི་དངོས་ཀྱི་རྗོད་བྱེད་ཡིན་པར་ཁས་ལེན་ན་ད་དུང་སྐྱོན་གཞན་དག་ཡང་ཡོད་རེད་ཟེར་བ་རེད། སྐྱོན་གཞན་དག་ཅིག་བཤད་པ་རེད། སྐྱོན་གཞན་དག་ཡོད་ཟེར་བ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། སྒྲ་ཡི་རང་མཚན་ཉིད་བརྗོད་ན། མིག་དབང་ལ་སོགས་དགོས་མེད་འགྱུར། ད་མིག་དབང་ལ་སོགས་ཟེར་ན་ཆོས་ཅན། དགོས་མེད་འགྱུར་ཐལ་བ། སྒྲ་ཡི་རང་མཚན་དངོས་བརྗོད་ན་ཟེར། དེ་ནས་དེ་རེད། རྟགས་རེད། དེ་ནས་མིག་དབང་ལ་སོགས་ཟེར་ད། དཔེར་ན་ནམ་རྒྱུན་ཡིན་ན་གཟུགས་མཐོང་བ་ལ། གཟུགས་མཐོང་བ་ལ་མིག་གི་དབང་པོ་ཡུལ་གཟུགས། དེ་མ་ཐག་རྐྱེན་སེམས་གསུམ་འཛོམས་ནས་ཨ་ནི་འབྲས་བུ་གཟུགས་དང་མིག་གི་རྣམ་ཤེས་སྐྱེ་གི་ཡོད་རེད་བ། ད་དེ་ནས་མིང་བཏགས་ས་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན། ཨ་ནི་མིང་གི་དོན་རང་མཚན་དངོས་སུ་བརྗོད་ཀྱི་བརྗོད་པ་ཆགས་འགྲོ་གི་ཡོད། མིང་གི་དོན་རང་མཚན་དངོས་སུ་བརྗོད་ཆོག་ན། དེ་ནི་བརྗོད་པ་ཙམ་གྱིས་དོན་རང་མཚན་མཐོང་འགྲོ་བ་མ་གཏོགས་མིག་དབང་ལ་སོགས་པ་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། ཨ་ནི་མིག་དབང་ལ་སོགས་པ་སྟེ། ཨ་ནི་མིག་གི་རྣམ་ཤེས་སྐྱེད་པའི་རྒྱུ་མིག་གི་དབང་པོ་ལ་སོགས་པ་ཆོས་ཅན། དགོས་མེད། ད་དགོས་པ་གཟུགས་མཐོང་བ་ལ་རེད་བ། ད་གཟུགས་མཐོང་བ་ལ། གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་ཟེར་བ་རེད། གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་ནམ་རྒྱུན་ནས་མིག་གི་དབང་པོ་ལ་སོགས་དགོས་ཀྱི་ཡོད་རེད། དེ་ལྟ་བུའི་མིག་གི་དབང་པོ་ལ་སོགས་པ་ཆོས་ཅན། དགོས་པ་མེད་ཡིན། ད་དགོས་པ་མེད་པར་ཐལ་ཟེར་བ་རེད། སྒྲ་ཡི་རང་མཚན་བརྗོད་ན་སྟེ། ཨ་ནི། རྗོད་བྱེད་སྒྲ་ཡི་དོན་རང་མཚན་དངོས་སུ་བརྗོད་པའི་ཕྱིར་ཟེར་བ་རེད། རྗོད་བྱེད་སྒྲ་ཡི་དོན་རང་མཚན་དངོས་སུ་བརྗོད་པའི་ཕྱིར་ཏེ། ཨ་ནི། སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དོན་རང་མཚན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་ལབ་དགོས་རེད། འདི་བཤད་པ་རེད། ད་རྩ་བ་བཤད་འགྲེལ་པ་ནི་ཟེར་བ་རེད། རང་མཚན་བརྗོད་བྱ་ཡིན་ན། མིག་དང་རྣ་བ་དང་ཡིད་ལ་བྱེད་པ་མི་དགོས་ཏེ། བརྗོད་པ་ཉིད་ཀྱིས་རང་མཚན་རྟོགས་པའི་ཕྱིར་རོ་ཟེར་ནས་བཤད་པ་རེད། ཨ་ནི་མིག་དང་རྣ་བ་ཡིད་ལ་བྱེད་པ་ཆོས་ཅན། མི་དགོས་ཏེ་ཟེར་ཐལ་བ། རང་མཚན་བརྗོད་བྱ་ཡིན་ན། བརྗོད་པ་ཉིད་ཀྱིས་རང་མཚན་རྟོགས་པའི་ཕྱིར་རོ་ཟེར་ཏེ་རྟགས་རེད། ཅེས་རྟགས་རེད་བ། ད་ནམ་རྒྱུན་ཡིན་ན་གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་རྒྱུ་མིག་གི་དབང་པོ་རྣ་བ་ཡིད་བྱེད་གཟུགས་དེ་ཚོ་འཛོམས་དགོས་ཀྱི་ཡོད་རེད། ད་ད་རེས་དེ་འདྲའི་མ་དགོས་པ་དེ་ནི་ག་རེ་ཟེར་རེད། སྒྲ་ཡི་དངོས་ཀྱི་བརྗོད་བྱའི་དོན་རང་མཚན་ཡིན་ན། ཨ་ནི་སྒྲ་གི་རང་མཚན་དངོས་སུ་བརྗོད་འགྲོ་གི་ཡོད་རེད་ཞེས་པའི་དོན་དག་རེད། བྱས་ཙང་མིག་དང་རྣ་བ་ཡིད་ལ་བྱེད་པ་སྟེ། གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་ནམ་རྒྱུན་མིག་གི་དབང་པོ་དང་རྣ་བ་ཡིད་ལ་བྱེད་པ་ཚོགས་པ་དེ་ཆོས་ཅན་ཟེར་བ། མི་དགོས། ད་དགོས་པ་མེད་པར་ཐལ་ཟེར་བ། ད་དགོས་པ་མེད་པར་ཐལ། དེ་རང་མཚན་བརྗོད་བྱ་ཡིན་ན་བརྗོད་པ་ཉིད་རང་མཚན་རྟོགས་པའི་ཕྱིར་རོ་ཟེར། གཉིས་ཀ་རྟགས་ཡིན་དུས་སྡོམ་རེད། སྡོམ་ནས། དེ་ནས་རང་མཚན་བརྗོད་བྱ་ཡིན་ན་བརྗོད་པ་ཉིད་ཀྱིས་རྟོགས་པའི་ཕྱིར་རོ་སྟེ། དོན་རང་མཚན་དེ་མིང་བཏགས་ས་ཡིན་པར་ ཁྱེད་རང་གིས་ཁས་ལེན་པ་གང་ཞིག་ཨ་ནི་རྗོད་བྱེད་སྒྲ་ཡི། ད་འདི་རེད་ག་སོ་རེད། མིག་དང་རྣ་བ་ཡིད་ལ་བྱེད་པ་ཆོས་ཅན་མི་དགོས། དེ་ནི་ཐལ་བ་རེད་བ། དེ་ནི་བརྗོད་པ་ཉིད་ཀྱིས་རང་མཚན་རྟོགས་པའི་ཕྱིར་རོ། རང་མཚན་སྒྲ་ཡི་དངོས་ཅན་བརྗོད་བྱ་ཡིན་ན་ཟེར་འགྲེལ་པ་རྒྱག་པ་རེད། འདི་ལ་མིག་དང་རྣ་བ་ཡིད་ལ་བྱེད་པ་དང་པོར་བཤད། མི་དགོས་ཏེ་ཟེར་གཉིས་པ་ལ་བཤད། བརྗོད་པ་ཉིད་ཀྱིས་རང་མཚན་རྟོགས་པའི་གསུམ་པ་ལ་བཤད། རང་མཚན་སྒྲ་ཡི་དངོས་ཅན་བརྗོད་བྱ་ཡིན་ན་བཞི་པ་ལ་བཤད་ནས། ཨ་ནི་མིག་དང་རྣ་བ་ཡིད་ལ་བྱེད་པ་སྟེ་ནམ་རྒྱུན་ཡིན་ན་གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་རྒྱུ། མིག་གི་དབང་པོ་རྣ་བ་ཡིད་ལ་བྱེད་པ་དགོས་རྒྱུ་ཡིན་པ་ལ། ད་རེས། དེ་ནས་ཁྱེད་རང་ལྟར་ན་མིག་དང་རྣ་བ་ཡིད་ལ་བྱེད་པ་དེ་ཚོ་ཆོས་ཅན་མི་དགོས་ཟེར་ན། གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། བརྗོད་པ་ཉིད་ཀྱིས་རང་མཚན་རྟོགས་པའི་ཕྱིར་ཟེར་ན། རྗོད་བྱེད་སྒྲ་ཡི་དོན་རང་མཚན་དངོས་སུ་བརྗོད་པ་ཡིན་པའི་ཕྱིར་ཏེ། དེ་ནས་དོན་རང་མཚན་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་རེད། ད་དེ་དུས་དེ་ནི་མིག་དབང་ལ་མིག་དང་རྣ་བ་ཡིད་ལ་བྱེད་པ་ཟེར་ན་ཆོས་ཅན་གྱི་མི་དགོས་ཏེ་ཐལ་བ་རེད་བ། དེ་ནི་བརྗོད་པ་ཉིད་ཀྱིས་རང་མཚན་རྟོགས་པའི་ཕྱིར། ཡང་ན་སྡོམ་ན་འགྲིག་རེད། གལ་ཆེ་གི་མ་རེད། ད་ལྟ་དེ། རང་མཚན་བརྗོད་བྱ་ཡིན་ན་བརྗོད་པ་ཉིད་རང་མཚན་རྟོགས་པའི་ཕྱིར་རོ་ཞེས་པའི་དོན་དག་དེ། སྒྲ་ཡི་དངོས་ཀྱི་བརྗོད་བྱ་རང་མཚན་ཡིན་པར་ཁས་བླངས། དོན་རང་མཚན་ཡིན་པར་ཁས་བླངས་པའི་ཕྱིར་ལབ་ནས་འགྲིག་གི་རེད། ཨ་ནི། མིག་དང་རྣ་བ་ཡིད་ལ་བྱེད་པ་སྟེ། མིག་སོགས་ཆོས་ཅན། མི་དགོས་ཟེར་ན། གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། རང་མཚན་བརྗོད་བྱ་ཡིན་ན་བརྗོད་པ་ཉིད་རང་མཚན་རྟོགས་པའི་ཕྱིར་རོ་སྟེ། དེ་ནས་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དོན་རང་མཚན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་ལབ་ན་འགྲིག་གི་རེད། ཁྱད་པར་རྩ་ནས་ཡོད་མ་རེད། དེ་གང་ལྟར་ང་ཚོ་གོ་བ་ཅིག་ལེན་ཐུབ་དགོས་རེད། དེ་ནས་མིག་དང་རྣ་བ་དང་ཡིད་ལ་བྱེད་པ་ཟེར་འདི་ཚོ་ནམ་རྒྱུན་ནས་གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་རྒྱུ། མིག་གི་དབང་པོ་དགོས་ཀྱི་རེད། རྣ་བ་དགོས་ཀྱི་རེད། ཡིད་བྱེད་དགོས་ཀྱི་རེད། ཡིད་བྱེད་ཟེར་སེམས་རེད། དེ་ནས་གཟུགས་ཁོ་རང་དགོས་ཀྱི་རེད། དེ་འདྲའི་རྒྱུ་བཞི་ཚོགས་ན་གཟུགས་འཛིན་མིག་ཤེས་སྐྱེ་གི་ཡོད་རེད། ད་ད་རེས་མི་དགོས་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་མིག་དང་རྣ་བ་ཡིད་ལ་བྱེད་པ་ཆོས་ཅན་མི་དགོས་ཐལ་བ། ཨ་ནི་མིག་དང་རྣ་བ་ཡིད་ལ་བྱེད་པ་སྟེ། མིག་སོགས་ཆོས་ཅན་མི་དགོས་ཏེ་སྟེ། ཨ་ནི་གཟུགས་མཐོང་བའི་མིག་ཤེས་སྐྱེད་པ་ལ་ད་ཁྱེད་རྣམས་མི་དགོས་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། རང་མཚན་བརྗོད་བྱ་ཡིན་ན་བརྗོད་པ་ཉིད་ཀྱིས་རང་མཚན་རྟོགས་པའི་ཕྱིར་རོ་སྟེ། རྗོད་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དོན་རང་མཚན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་འགྲོ་ད། དེ་ནི་རྣམ་འགྲེལ་ལས་རྒྱབ་ལྗོངས་འདྲ་བོར་དབང་པོའི་བྱ་བ་མེད་པ་ལ་གཞན་ངམ་ཙམ་གྱིས་སྣང་མེད་ཕྱིར་ཟེར་བ་རེད། དབང་པོའི་བྱ་བ་མེད་པ་ལ་ཟེར་ན་ལོང་བ་ཟེར་བ། ལོང་བ་ལ་ཆོས་ཅན་རེད། གཞན་ངམ་ཙམ་གྱིས་སྣང་མེད་ཕྱིར་ཟེར་ན་རྟགས་བཤད་ཀྱི་འདུག་བ་དེ་རེད། དེ་ནས། མདོར་ན། དབང་པོའི་བྱ་བ་མེད་པ་ལ་སྟེ་ལོང་བ་ལ། གཞན་ངམ་ཙམ་གྱིས་སྣང་མེད་ཕྱིར་ཟེར་ན། གཟུགས་ཞེས་པའི་སྒྲ་ལས་གཟུགས་གསལ་བར་མཐོང་བའི་མིག་ཤེས་སྐྱེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། རྗོད་བྱེད་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ། ཨ་ནི་བུམ་པ་རང་མཚན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དབང་པོའི་བྱ་བ་མེད་པ་ལ་སྟེ། མིག་ལོང་བ་ལ་ཆོས་ཅན་ཟེར་བ། གཞན་ངམ་ཙམ་གྱིས་སྣང་མེད་ཕྱིར་ཏེ། བུམ་པ་ཞེས་བརྗོད་པའི་སྒྲ་ལས་བུམ་པ་གསལ་བར་སྣང་བའི་དབང་ཤེས་སྐྱེད་པར་ཐལ་ཟེར་བ་རེད། བུམ་པ་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཞེས་གསུངས་སོ། གཞན་ཡང་ད་གཞན་ཡང་ཟེར་དུས་ཡང་། དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་ན་ད་དུང་སྐྱོན་གཞན་ཡང་ཡོད་རེད་ཟེར། དེ་སྐྱོན་གཞན་ཡང་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། དེ་འདིའི་དོན་དག་དེ་འགྲེལ་པའི་སྐབས་ལ་ཞིབ་ཆ་བཤད་ཀྱི་འདུག་རྩ་བའི་སྐབས་ལ་བསྡུས་བསྡུས་མ་ལ་བཤད་མི་འདུག་དོན་ལ་འབྲེལ་བ་མེད་པའི་ཕྱིར་ཟེར་ན་རྟགས་རེད། དབང་པོས་ཟེར་ན་ཆོས་ཅན་རེད། འབྲེལ་པ་འཛིན་མི་ནུས་ཟེར་ན་ཐལ་བ་རེད། ཨ་ནི་ད་དབང་པོས་ཟེར་ན་ད་དབང་པོས་ཏེ་དབང་པོ་མངོན་སུམ་གྱིས་ཆོས་ཅན་ཟེར་བ་རེད། དབང་པོ་མངོན་སུམ་གྱིས་ཟེར་ན་བྱེད་སྒྲ་ཡོད་རེད། ད་གཟུགས་འཛིན་མིག་གི་དབང་པོའི་མངོན་སུམ་གྱིས་ཆོས་ཅན། འབྲེལ་པ་འཛིན་མི་སྲིད་དེ། ཐལ་བ་ཡིན། འབྲེལ་པ་འཛིན་མི་སྲིད་དེ། མིང་དང་མིང་གི་དོན་དག་གི་བར་གྱི་འབྲེལ་པ་དེ་རྩ་བ་ནས་འཛིན་མི་ནུས་པར་ཐལ་ཟེར་བ་རེད། དབང་པོས་ཟེར་ན་ཆོས་ཅན། འབྲེལ་པ་འཛིན་མི་སྲིད་ཟེར་ན་ཐལ་བ། དོན་ལ་འབྲེལ་བ་མེད་པའི་ཕྱིར་རྟགས་རེད། ད་དབང་པོས་ཏེ། གཟུགས་འཛིན་མིག་གི་དབང་པོའི་མངོན་སུམ་གྱིས་ཆོས་ཅན། འབྲེལ་པ་འཛིན་མི་སྲིད་དེ། མིང་དང་མིང་གི་དོན་དག་བར་ལ་འབྲེལ་པ་ རྩ་ནས་དེ་ནི་མི་མཐོང་བར་ཐལ་ཟེར་བ་རེད། དོན་ལ་འབྲེལ་པ་མེད་པའི་ཕྱིར། དོན་དངོས་པོའི་སྟེང་དུ་མིང་དང་མིང་གི་དོན་དག་ལ་འབྲེལ་བ་རྩ་ནས་མེད་པའི་ཕྱིར་ཟེར་བ་རེད། འདི་གི་འགྲེལ་པའི་ནང་ལ་རྒྱས་ཤིང་རྒྱས་པ་ཡོང་གི་འདུག་དེ་བཞག་ན་འགྲིག་གི་རེད། དེ་ནས་འདི་ཞེས་འབྲེལ་བ་ནི་ཟེར་ཆོས་ཅན། དེ་ནས་གཞན་སེལ་ཡིན་ཟེར་ནས་དེ་ནས་ཐལ་བ་གཅོད་པ་ཡིན་ཕྱིར་ཟེར་རྟགས་རེད། འདིས་འདི་ཞེས་འབྲེལ་བ་ནི་སྟེ། ད། འདིས་འདི་ཞེས་འབྲེལ་བ་ནི་སྟེ། དེ་ནས་དོན་འདིའི་མིང་ལ། དོན་འདིའི་མིང་ལ་འདི་འདྲ་ཅིག་ཟེར་གྱི་འདུག་ཟེར་ནས་འབྲེལ་བ་བཟོ་མཁན་ཆོས་ཅན་ཟེར་གྱི་རེད། འདིས་འདི་ཞེས། ལྟོ་ལྡིར་བ་འདིའི་མིང་ལ་དེ་ནས་བུམ་པ་ཟེར་གྱི་འདུག་ཟེར་བའི་འབྲེལ་བ་བཟོ་མཁན་དེ་ཆོས་ཅན་ཟེར་བའི་དོན་དག་རེད། འདིས་འདི་ཞེས་འབྲེལ་བ་ནི་ཟེར་ན། ལྟོ་ལྡིར་བ་འདིའི་མིང་ལ་བུམ་པ་ཟེར་གྱི་འདུག་ཟེར་ནས་མིང་དང་མིང་གི་དོན་དག་འབྲེལ་བ་བཟོ་མཁན། ཨ་ནི་གདུང་འདེགས་དོན་བྱེད་ནུས་པ་འདིའི་མིང་ལ་ཀ་བ་ཟེར་གྱི་འདུག་ཟེར་བའི་མིང་དང་མིང་གི་དོན་དག་བར་ལ་འབྲེལ་བ་བཟོ་མཁན་དེ་ཆོས་ཅན་ཟེར་བ་རེད། གཞན་སེལ་ཡིན་ཏེ་ཟེར་ན་རྣམ་རྟོག་རེད་ཟེར། རྣམ་རྟོག་ཡིན་ཏེ་ཟེར། རྣམ་རྟོག་ཡིན་ཏེ་དཔྱོད་པ་ཡིན་པའི་ཕྱིར། རྣམ་རྟོག་གི་ནང་ནས་འབྲེལ་པ་ངེས་པར་བྱེད་མཁན་སེམས་བྱུང་དཔྱོད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་དེ་ནས་འབྲེལ་བ་བཤད་པ་ནི་སོ། གཉིས་པ་འབྲེལ་བ་བཤད་པ་རེད། འབྲེལ་བ་བཤད་པ་ལ་ད་ད་གིན་དེ་ཆ་ཚང་འགྲེལ་བ་རྒྱག་གི་རེད། དེ་ནས། དོན་ཐམས་ཅད་མ་འདྲེས་པའི་སིལ་བུ་ཡིན་པས་རྟགས་གྲུབ་རེད། དངོས་པོའི་འབྲེལ་པ་མེད་ལ་རྟགས་གྲུབ་རེད། དེ་ནས་ག་སོ་རེད། དོན་ལ་མི་གནས་པས་ཟེར་ན། དེ་ནས་ག་སོ་རེད། རྟགས་གྲུབ་རེད། དེ་ནས་དབང་པོ་ལ་མི་སྣང་བས་ཟེར་ན་རྟགས་རེད། དབང་པོའི་ཡུལ་རང་མཚན་ཟེར་ན་ཆོས་ཅན་རེད། བརྗོད་བྱ་རྗོད་བྱེད་མ་ཡིན་ཟེར་ན་ཐལ་བ་རེད། ད་དེ་དུས་དབང་པོའི་ཡུལ་རང་ཡུལ་གྱི་རང་མཚན་ཟེར་ན་ཆོས་ཅན། བརྗོད་བྱ་རྗོད་བྱེད་མ་ཡིན་ཟེར་ན་ཐལ་བ། དབང་པོ་ལ་མི་སྣང་བས་ཟེར་ན་རྟགས། དོན་ལ་མི་གནས་ཟེར་ན་རྟགས་གྲུབ། དེ་ནས་དངོས་པོའི་འབྲེལ་བ་མེད་ལ་ཟེར་ན་རྟགས་གྲུབ། དོན་ཐམས་ཅད་མ་འདྲེས་སིལ་བུར་ཡིན་པས་ཟེར་ན་རྟགས་གྲུབ་རེད། དེ་ནས་ཡར་ཡར་འགྲོ་ཡ་རེད། ད་དཔེར་ན་དེ་ནས་འདི་རེད་བ། དབང་པོའི་ཡུལ་གྱི་རང་མཚན་ཏེ། དབང་པོའི་མངོན་སུམ་གྱི་ཡུལ་དོན་རང་མཚན་ཆོས་ཅན་ཟེར་བ་རེད། དེ་ནས་དབང་པོའི་ཡུལ་གྱི་རང་མཚན་ཏེ། དབང་པོའི་མངོན་སུམ་གྱི་ཡུལ་དོན་རང་མཚན་ཆོས་ཅན་ཟེར་བ་རེད། བརྗོད་བྱ་རྗོད་བྱེད་ཟེར་ན། ཁྱོད་ཀྱི་ཡུལ་ལ་མིང་དང་མིང་གི་དོན་དག་གི་འབྲེལ་བ་ཡོད་པ་མ་ཡིན་པར་ཐལ་ཟེར་བ་རེད། ད་འདིར་དབང་པོའི་ཡུལ་གྱི་རང་མཚན་ཟེར་ན་ཆོས་ཅན། བརྗོད་བྱ་རྗོད་བྱེད་མ་ཡིན་ནོ་ཟེར་ན་ཐལ་བ། དབང་པོ་ལ་མི་སྣང་བས་ཟེར་རྟགས་རེད། ད་དེ་ནས་དབང་པོའི་ཡུལ་གྱི་དོན་རང་མཚན་ཡུལ་རང་ཡུལ་གྱི་རང་མཚན་ཏེ། དབང་པོའི་མངོན་སུམ་གྱི་ཡུལ་དུ་གྱུར་པའི་དོན་རང་མཚན་ཆོས་ཅན་ཟེར་བ་རེད། བརྗོད་བྱ་རྗོད་བྱེད་མ་ཡིན་ནོ་སྟེ། ཁྱོད་ལ་མིང་དང་མིང་གི་དོན་དག་གི་འབྲེལ་བ་རྩ་ནས་ཡོད་པ་མ་ཡིན་པར་ཐལ་ཟེར་བ་རེད། དབང་པོ་ལ་མི་སྣང་བའི་ཕྱིར། དབང་པོ་ལ་མི་སྣང་བའི་དེ་ཡོད་ན། དབང་པོས་མཐོང་དགོས་རྒྱུ་ཡིན་པ་ལ་དབང་པོ་ལ་དབང་པོས་མ་མཐོང་བའི་ཕྱིར། དབང་པོའི་ངོར་མ་མཐོང་བའི་ཕྱིར་ཟེར། དབང་པོ་མངོན་སུམ་གྱིས་མ་མཐོང་བའི་རྟགས་གྲུབ་སྟེ། དོན་ལ་མི་གནས། ཁོ་དོན་རང་མཚན་དུ་མེད་པའི་ཕྱིར་ཟེར། དོན་རང་མཚན་དུ་མེད་པའི་དེ་རྟགས་གྲུབ་སྟེ། དངོས་པོའི་འབྲེལ་བ་མེད་ལ་ཟེར་ན། དོན་རང་མཚན་ལ་དེ་ནི་མིང་དང་མིང་གི་དོན་དག་གི་འབྲེལ་བ་མེད་པའི་ཕྱིར་ཟེར། དེ་ནི་རྟགས་གྲུབ་སྟེ། དེ་ནི་དོན་ཐམས་ཅད་མ་འདྲེས་སིལ་བུ་ཡིན་པས་ཟེར་ན། དེ་ནི་དོན་རང་མཚན་ཐམས་ཅད་ཡུལ་དུས་རང་བཞིན་མ་འདྲེས་པར་རང་མཚན་བྱས་ནས་གནས་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་འབྲེལ་བ་གྱིས་དབང་པོ་ལ་མི་སྣང་བའི་ཕྱིར་ཏེ། དོན་ལ་མི་གནས་པའི་ཕྱིར། དོན་ལ་མི་གནས་པའི་ཕྱིར་ཏེ། དངོས་པོའི་འབྲེལ་བ་མེད་པའི་ཕྱིར། དངོས་པོའི་འབྲེལ་བ་མེད་པའི་ཕྱིར་ཏེ། དོན་རང་མཚན་ཐམས་ཅད་མ་འདྲེས་སིལ་བུ་ཡིན་པའི་ཕྱིར་ཟེར་ཡར་ཡར་འགྲོ་ཡ་རེད། ད་སྡོམ་ན་འགྲིག་གི་རེད། ད་སྡོམ་བྱས་པ་ཡིན་ན་དེ་ནི་ད་ལྟ་དེ་དབང་པོའི་ཡུལ་གྱི་རང་མཚན་ཟེར་ཏེ་ཆོས་ཅན། བརྗོད་བྱ་རྗོད་བྱེད་མ་ཡིན་ཟེར་ན་ཐལ་བ། ལྷག་མ་ཡོངས་རྫོགས་རྟགས་ལ་བཞག་ན་འགྲིག་གི་རེད། མང་པོ་མ་ལབ་བྱས། དེ་ནས་དོན་ཐམས་ཅད་མ་འདྲེས་སིལ་བུ་ཡིན་པས་དངོས་པོའི་འབྲེལ་བ་མེད་ལ། དོན་ལ་མི་གནས་པས་དབང་པོ་ལ་མི་སྣང་བའི་བར་དུ་དོན་དག་གཅིག་ལ་ལབ་ན་འགྲིག་གི་རེད། ད་ཡིན་དུས་དབང་པོའི་ཡུལ་གྱི་རང་མཚན་ཏེ། དབང་པོའི་མངོན་སུམ་ཡུལ་གྱི་དོན་རང་མཚན་ཆོས་ཅན་ཟེར་བ་རེད། བརྗོད་བྱ་རྗོད་བྱེད་མ་ཡིན་ནོ་སྟེ། ཆོས་ལ་མིང་དང་མིང་གི་དོན་དག་གི་འབྲེལ་བ་རྩ་ནས་ཡོད་པ་མ་ཡིན་པར་ཐལ་ཟེར་བ་རེད། དེ་ནི་དོན་ཐམས་ཅད་མ་འདྲེས་སིལ་བུ་ཡིན་པས་དངོས་པོ་འབྲེལ་བ་མེད་ལ་དོན་ལ་མི་གནས། དབང་པོ་ལ་མི་སྣང་བས་ཏེ། ཡོད་ན་དབང་པོའི་མངོན་སུམ་ལ་མཐོང་དགོས་རྒྱུ་ཡིན་པ་ལ་དབང་པོའི་མངོན་སུམ་གྱིས་མ་མཐོང་བའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་རེད། དེ་འདི་རེད། ད་ཡིན་དུས་དབང་པོས་ཟེར་ཏེ་དབང་པོའི་གི་རང་མཚན་ཟེར་ཏེ་བཤད་པ་རེད། དེ་ནས་འབྲེལ་བ་འཛིན་མི་སྲིད་ཟེར་ཏེ། དེ་ནས་བརྗོད་བྱ་རྗོད་བྱེད་མ་ཡིན་ནོ་ཟེར་བཤད་པ་རེད། ད་ལྷག་མ་དོན་ལ་འབྲེལ་བ་མེད་པའི་ཕྱིར་ཟེར་བའི་འབྲེལ་བ་དེ། དོན་ཐམས་ཅད་མ་འདྲེས་སིལ་བུ་ཡིན་པས་དངོས་པོའི་འབྲེལ་བ་མེད་ལ་དོན་ལ་མི་གནས་དབང་པོ་ལ་མི་སྣང་བས་ཟེར་བཤད་སོང་བ་རེད་དེ། དེ་ནས་ད་གཉིས་པ། འདི་ཡིན་འདི་ཞེས་འབྲེལ་བ་ནི། དཔྱོད་པ་ཉིད་གཞན་སེལ་ཡིན་ཟེར་བའི་འབྲེལ་བ། དེ་ཕྱིར་དོན་དེའི་བརྗོད་བྱ་རྗོད་བྱེད་འདི་ཡིན་ཞེས་འབྲེལ་བ་ཟེར་ན་ཆོས་ཅན། དཔྱོད་པ་ཡིན་ལ་དཔྱོད་པ་མ་ཡིན་ལ་འབྲེལ་བ་མི་འགྲུབ་ཟེར། མི་འགྲུབ་དེས་ན་བར་དུ་རྟགས། དབང་ཤེས་དཔྱོད་བྱེད་མ་ཡིན་པས་འབྲེལ་བ་མི་འགྲུབ། རྟོག་པས་འབྲེལ་བ་འགྲུབ་བོ་ཟེར་ན། དེ་ནས་ག་སོ་རེད། དེ་ནས་ཐལ་བ་རེད། ད་བྱས་དེ་ཡིན་དུས་དེའི་ཕྱིར་དོན་དེ་ནི་བརྗོད་བྱ་རྗོད་འདི་ཡིན་ནོ་ཞེས་འབྲེལ་བ་ཟེར་ན་ཆོས་ཅན་བྱས། དཔྱོད་པ་ཡིན་ལ་དཔྱོད་པ་མ་ཡིན་ལ་འབྲེལ་བ་མི་འགྲུབ། དེས་ན་བར་དུ་རྟགས་བྱས། དབང་ཤེས་དཔྱོད་བྱེད་མ་ཡིན་པས་འབྲེལ་བ་མི་འགྲུབ་པའི་ཕྱིར་རྟོག་པས་འབྲེལ་བ་འགྲུབ་བོ་ཟེར་ན་ཨ་ནི་ཐལ་བ་རེད། ད་ཡིན་དུས་དེའི་ཕྱིར་དོན་དེའི་བརྗོད་བྱ་རྗོད་བྱེད་འདི་ཡིན་ནོ་ཞེས་འབྲེལ་བ་སྟེ། དོན་ལྟོ་ལྡིར་བ་དེའི་མིང་ལ་བུམ་པ་ཞེས་ཟེར་གྱི་འདུག་ཟེར་བའི་མིང་དང་མིང་གི་དོན་དག་བར་ལ་འབྲེལ་བ་བཟོ་མཁན་དེ་ཆོས་ཅན། འབྲེལ་བ་བཟོ་མཁན་དེ་ཆོས་ཅན། དབང་ཤེས་དཔྱོད་བྱེད་མ་ཡིན་པས་འབྲེལ་བ་མི་འགྲུབ་པའི་ཕྱིར་རྟོག་པས་འབྲེལ་བ་འགྲུབ་བོ་སྟེ། རྣམ་རྟོག་ཡིན་པར་ཐལ་ཟེར་བ་རེད། ཡིན་པར་ཐལ། དཔྱོད་པ་ཡིན་ལ་དཔྱོད་པ་མ་ཡིན་འབྲེལ་བ་མི་འགྲུབ་པ་དེས་ན་སྟེ། རྣམ་རྟོག་གི་ནང་ནས་འབྲེལ་བ་ངེས་མཁན་སེམས་བྱུང་དཔྱོད་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ན་ནི། འདི་འདི་ཞེས་འབྲེལ་བ་ནི་ཟེར་བའི་དོན་དག་དེ། དེའི་ཕྱིར་དོན་དེའི་བརྗོད་བྱ་རྗོད་བྱེད་འདི་ཞེས་འབྲེལ་བ་ཟེར་བ་རེད། ད་དེ་ནི་གཞན་སེལ་ཡིན་ཞེས་པའི་འབྲེལ་བ་དེ་དབང་ཤེས་དཔྱོད་བྱེད་མ་ཡིན་པའི་འབྲེལ་བ་མི་འགྲུབ་པའི་རྟོག་པའི་འབྲེལ་བ་འགྲུབ་བོ་ཟེར་འདི་འབྲེལ་བ་རེད། དེ་ནི་ད་ལྟ་དེ་ག་སོ་རེད། དཔྱོད་པ་ཡིན་ཕྱིར་ཞེས་འབྲེལ་བ་དེ། དཔྱོད་པ་ཡིན་ལ་དཔྱོད་པ་མ་ཡིན་ལ་འབྲེལ་བ་མི་འགྲུབ་བོ་དེས་ན་བར་དུ་ཕྱིན་པ་རེད། འོ་དེ་ཤེས་སོང་ར། ཨ་ནི་དེའི་ཕྱིར་དོན་དེའི་བརྗོད་བྱ་རྗོད་བྱེད་འདི་ཡིན་ཞེས་འབྲེལ་བ་ནི་སྟེ། དེ་འདྲ་ཡིན་ཙང་། ལྟོ་ལྡིར་བ་འདིའི་མིང་ལ་བུམ་པ་ཞེས་ཟེར་གྱི་འདུག་ཞེས་མིང་དང་མིང་གི་དོན་དག་ལ་འབྲེལ་བ་བཟོ་མཁན་དེ་ཆོས་ཅན་ཟེར་བ་རེད། དབང་ཤེས་དཔྱོད་བྱེད་མ་ཡིན་པས་འབྲེལ་བ་མི་འགྲུབ་པའི་ཕྱིར་རྟོག་པས་འབྲེལ་བ་འགྲུབ་བོ་སྟེ། རྣམ་རྟོག་ཡིན་པར་ཐལ། ཁོ་རྣམ་རྟོག་ཡིན་པར་ཐལ། དཔྱོད་པ་ཡིན་ལ་དཔྱོད་པ་མ་ཡིན་འབྲེལ་བ་མི་འགྲུབ་པ་དེས་ན་སྟེ། རྣམ་རྟོག་གི་ནང་ནས་ཡང་འབྲེལ་བ་ངེས་མཁན་སེམས་བྱུང་དཔྱོད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་སོང་རེད། དེ་ནས་འདི་རྒྱ་མཆོང་རྣམ་འགྲེལ་ལུང་དེ་ཀའི་རྣམ་འགྲེལ་ལས། འདི་ཡིན་འདི་ཞེས་འབྲེལ་བ་ལ། དོན་སྣང་བ་ནི་གང་ཡིན་པ་དེ་དག་ཉིད་དེ་དེ་དག་ཉིད་ནི་འབྲེལ་ཡིན་ན་ཟེར་བ་དེ་ཚང་མ་དོན་དག་གཅིག་རེད། ཁྱབ་གྲུབ་རེད་འདི། དེ་ནི་ཡིན་ཟེར་ན་རྟགས། དབང་པོའི་སྤྱོད་ཡུལ་ཟེར་ན་ཆོས་ཅན། མིན་ཟེར་ན་ཐལ་བ་རེད། ད་དབང་པོའི་སྤྱོད་ཡུལ་ཟེར་ན་དོན་རང་མཚན་ཟེར་བ་རེད། དབང་པོའི་སྤྱོད་ཡུལ་ཏེ་དོན་རང་མཚན་ཆོས་ཅན། མིན་ཏེ། ཨ་ནི་མིང་བཏགས་ས་མ་ཡིན་པར་ཐལ་ཟེར་བ་རེད། དེ་ནི་སྟེ། དེ་ནི་ཟེར་དུས་རྟགས་ཡིན་དུས་དེ་ནི་སྟེ། དེ་ནི་མིང་དང་མིང་གི་དོན་དག་བར་ལ་འབྲེལ་བ། དེ་ནི་ཧ་གོ་མཁན་གྱི་རྣམ་རྟོག་ལ་མི་སྣང་བའི་ཕྱིར་ཟེར་བ་རེད། བྱས་ཙང་འདིར་དབང་པོའི་སྤྱོད་ཡུལ་ཟེར་ན་ཆོས་ཅན་རེད། མིན་ཐལ་བ་རེད། དེ་ནི་ཟེར་རྟགས་རེད། ཨ་ནི་ལྷག་མ་ཡོངས་རྫོགས་ཁྱབ་གྲུབ་རེད། བྱས་ཙང་དེ་ཡིན་དུས་དབང་པོའི་སྤྱོད་ཡུལ་ཏེ། དོན་རང་མཚན་ཆོས་ཅན། མིན་ཟེར་ན། དེ་ནས་མིང་བཏགས་ས་རྩ་བ་རང་ནས་མ་ཡིན་པར་ཐལ་ཟེར། དེ་ནི་ཟེར་ན། ཁྱོད། དེ་ནས་རྣམ་རྟོག་ལ་མི་སྣང་བའི་ཕྱིར་ཟེར་བ་རེད། དེ་ནི་ཟེར་ན་ཁྱོད་རྣམ་རྟོག་ལ་མི་སྣང་། མིང་དང་མིང་གི་དོན་དག་བར་ལ་འབྲེལ་བ་བཟོ་མཁན་རྣམ་རྟོག་ལ་མི་སྣང་བའི་ཕྱིར་ཟེར་བ་རེད། བྱས་ཙང་དབང་པོའི་སྤྱོད་ཡུལ་ཟེར་ན་ཆོས་ཅན། མིན་ཐལ་བ། དེ་ནི་རྟགས་ཡིན། དབང་པོའི་སྤྱོད་ཡུལ་ཏེ། དོན་རང་མཚན་ཆོས་ཅན། མིན་ཏེ། མིང་བཏགས་ས་མ་ཡིན་པར་ཐལ། དེ་ནི་སྟེ། ཨ་ནི། དེ་ནི་སྟེ། ཆོས་ཅན་ཁྱོད། དེ་ནི་མིང་དང་མིང་གི་བར་དོན་དག་བར་འབྲེལ་བ་བཟོ་མཁན་རྣམ་རྟོག་བློ་ལ་མི་སྣང་བའི་ཕྱིར་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ཏེ་ཟེར། ཁྱབ་པ་ཡོད་པ་ཡིན་ཏེ། འདི་འདི་ཞེས་འབྲེལ་པ་ལ། དོན་སྣང་བ་ནི་གང་ཡིན་དེ་དག་ཉིད་དེ་འབྲེལ་ཡིན་ན་སྟེ། ཨ་ནི་འབྲེལ་བ་བཟོ་མཁན་རྣམ་རྟོག་ལ་མིང་དང་མིང་གི་དོན་དག་སྣང་དུས་ཕྱི་རོལ་གྱི་མིང་དང་མིང་གི་དོན་དག་ཉིད་དུ་ཞེན་ནས་དེ་ནི་སྣང་བཏགས་གཅིག་ཏུ་གྲུབ་ནས་མིང་དེ་བཏགས་པ་ཡིན་པའི་ཕྱིར་ཟེར་བ་རེད། ཡང་ན་སོང་།